ཡ་ད་སྔ་དྲོ་བདེ་ལེགས། དང་པོ་དེ་ལ་རོ། ད་ཁྱེད་རང་ཚོ་གི་ཊའི་ཊལ་འདི་མཐོང་ཡོད་ཀྱི་རེད་རོ། དེ་ཡིན་དུས་ཙམ་པ་ལ་སྤྱིར་བཏང་གི་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ཨ་ནི་ད་རིང་དེ་དམིགས་བསལ་གྱི་ད་ངེད་ཀྱི་སྒང་ལ་བརྗོད་གཞི་བརྗོད་བྱ་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། སྤྱིར་བཏང་གི་མདང་དགོང་ངེད་ཀྱི་འདི་སྒང་ལ་དམིགས་བསལ་གྱི་ཁྱུག་ཅིག་བཤད་ཡིན་རེད་བ། འདི་བཤད་དུས་ཙམ་པ་ལ་སྤྱིར་བཏང་གི་ད་འདི་ནང་ནས་མི་ནོར་འགྲོ་འདུག་དེ་འདྲ་ཡིན་དུས་ཙམ་པ་ལ་མི་ཡང་ནག་ཉེས་མེད་ངེས་ཅིག་ལ་ནག་ཉེས་བཙུགས་པ་ར་ཅིག་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་དགོངས་སེལ་ཞུས་ནས་མདང་དགོང་གི་འདི་དྲ་རྒྱ་འདི་འདི་ཆ་བཞག་ངས་ལམ་སང་དགོངས་སེལ་ཞུ་ཡུར་ད་རོ་ཡ། མདང་དགོང་གི་དྲ་རྒྱ་འདི་ངེད་ཀྱི་ཕྱིར་འཐེན་བྱས་ཡིན་རེད་བ། ད་དོན་དག་རྡོག་རྡོག་ད་རིང་འདི་བཀུར་འོས་སྤྱི་འཐུས། བོད་མི་མང་བཀུར་འོས་སྤྱི་འཐུས། ཨ་ནི་དམིགས་བསལ་དབུས་གཙང་གི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་ཨ་ནི་ཐོག་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་གྲོས་གླེང་ཧང་སང་མང་པོ་འགྲོ་གི་ཡོད་རེད། གླེང་སློང་ཧང་སང་མང་པོ་ཡོང་གི་ཡོད་རེད། ཨ་ནི་དེ་དང་འབྲེལ་ནས་ཨ་ནི་ཡང་མ་དགའ་མཁན་ཚོ་གིས་ཨ་ནི་ཡང་ཅིག་ཀྱག་ཀྱག་བྱས་ནས་སེམས་ནག་བྱས་ནས་ཨ་ནི་མོ་རང་གཅིག་པོ་ཡིན་པ་མ་ཚད་མོ་རང་གི་ནང་མི་དང་ནང་མི་ལ་མི་ད་ནང་མི་ལ་ཨ་ནི་ཅིག་ད་བརྙས་བཅོས་འདྲ་བོ་ལབ་དགོས་རེད་བ། ད་བརྙས་བཅོས་རེད། སྤྱིར་བཏང་གི་ང་ཚོ་བོད་པའི་གི་གཤིས་ཀ་ནང་ལོགས་ལ་ཨ་ནི་ནང་ལ་ད་བོད་པའི་གཤིས་ཀ་འདི་ལ་འདི་ཡོད་རེད། ད་ནང་གཅིག་ནང་ལོགས་ལ་ཨ་ནི་སྐྱེས་པ་མེད་དུས་ཙམ་པ་ལ་ཨ་ནི་བུད་མེད་ལ་ཐུབ་ཚོད་བཤད་ཡ་འདྲ་བོ་དང་། སྣང་ཆུང་བཏང་ཡ་དང་། ད་འདི་མི་ལ་རས་པ་སྐབས་ནས་བྱུང་བསྡད་རྒྱུ་གི་ཨ་ནི་ད་གཅིག་ཡོད་རེད། ང་ཚོ་ལ་ཁྲག་ཅིག་མི་ལ་རས་པ་གི་ཨ་ནི་ནང་མི་ལ་ད་ཨ་ཁུ་གི་སྡུག་པོ་ཞེ་པོ་བཏང་རེད་བ། འདི་ནང་བཞིན་ད་ང་ཚོ་ད་ལྟ་འདི་སྤྱི་ཚོགས་ནང་ལོགས་ལ་ད་ག་རང་ཆགས་ཀྱི་ཡོད་རེད། ད་ད་ལྟ་འདྲ་བོ་ཅིག་ཡིན་ན་ད་ལྷ་རྒྱ་རི་ལགས་ཁོ་རང་བཞུགས་ཡོད་པའི་སྐབས་ལ་འདི་ཚོ་སྐད་ཆ་དེ་གོ་ཡ་ཞེ་དྲག་ཡོད་མ་རེད། ད་ད་ལྟ་མེད་པའི་སྐབས་ལ་ཨ་ནི་ནང་མི་ད་བུད་མེད་ཁ་ཤས་ཅིག་རེད་ཤག་ད་འདི་ཚོ་ཅིག་ག་རེ་ལ་ལ་ཡིན་བསམ་བསམ་གི་ད་འདི་གི་ང་ཚོ་གི་ད་གཤིས་ཀ་བཙོག་པོ་འདི་ཡོད་རེད། ད་འདི་བྱས་ནས་ཡིན་སྲིད་ཀྱི་རེད་བ། འདི་ཡིན་དུས་ཙམ་པ་སྤྱིར་བཏང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཨ་ནི་ཡང་སྐྱོན་བརྗོད་བྱེད་པ་ར་ཅིག་ཡིན་ན་བྱེད་ཆོག་མ་རེད་ལབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་འདི་སྤྱིར་བཏང་གི་ང་ཚོའི་གི་དམངས་གཙོའི་གི་ཐོབ་ཐང་རེད། ཨ་ནི་མི་མང་གི་སྤྱི་པའི་མི་ཅིག་ཆགས་ཡོད་དུས་ཙམ་པ་ལ་100%ནས་100ཐོབ་ཐང་ཡོད་རེད། ཡིན་ནའི་ག་དུས་ཡིན་ན་ང་ཚོའི་གི་ཨ་ནི་མི་ཅིག་ལ་སྐྱོན་བརྗོད་བྱེད་དུས་ཙམ་པ་ལ་སྐྱོན་བརྗོད་དེ་ག་རེ་གི་ཐོག་ནས་གཞི་ག་རེ་ལ་བཞག་དགོས་རེད། སྤྱི་ལ་ཕན་ཡ་རེད་བ། སྤྱི་པའི་མི་དེ་གི་སྤྱི་སེམས་སྒོམ་གི་འདུག་བས། སྤྱི་སེམས་ཀྱི་ཐོག་ནས་ལས་ཀ་བྱེད་ཀྱི་འདུག་བས། བྱེད་ཀྱི་མི་འདུག་ན་100%ནས་100ཁ་གཏད་བཅག་དགོས་རེད་བ་ཡ། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་ད་ལྟ་དོན་དག་རྡོག་རྡོག་བཤད་པ་འདྲ་ཅིག་ཡིན་ན། ད་རིང་ངས་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ཨ་ནི་མོ་རང་ལ་རྒྱབ་སྐྱོར་བྱེད་མཁན་ད་ཚད་མཐོན་པོ་ཞེ་པོ་རེད་ད། རེད་བ། དྲ་རྒྱ་གཅིག་པོ་མ་རེད། སྤྱིར་བཏང་གི་ང་ཚོའི་གི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ད་བུད་མེད་ན་གཞོན་ཨ་ནི་བོད་ཀྱི་ད་ང་ཚོ་མི་མང་གི་རེད་བ། སྤྱི་འཐུས་ལབ་དགོས་རེད་བ། མི་མང་གི་བདམས་ཐོན་གྱི་སྤྱི་འཐུས་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ད་མོ་རང་གི་བྱས་རྗེས་དང་འདི་ཚོ་སྒང་ལ་ད་དངོས་གནས་ཁོ་རང་ང་ཚོ་ཚང་མ་ཞ་ར་མེད་ན་མཐོང་བསྡད་ཅིག་དང་འོན་པ་མེད་ན་གོ་བསྡད་ཅིག་རེད་ད། རེད་བ་ཡ། འདི་ཡིན་དུས་ཙམ་པ་ལ་འདིའི་སྐོར་ལ་ཞེ་དྲག་བཤད་དགོས་མ་རེད། ཡིན་ནའི་ད་ཉེ་བའི་ཆར་ལ་ཨ་ནི་ད་དྲ་རྒྱའི་ནང་ལོགས་ལ་གློག་བརྙན་ཆུང་ཆུང་མང་པོ་ཅིག་གཏུབ་ནས་རེད་བ། ད་ངས་ད་རིང་འདི་མི་མང་ལུག་འདྲ་བོ་འདི་ཚོ་ལབ་ཀྱི་ཡོད་རེད་ད། མི་མང་རེད་བ། ལུག་འདྲ་བོ་གཅིག་གིས་ཁྲིད་ནས་འགྲོ་བསྡད་དགོས་ཡས་ཀྱི་མི་དེ་འདྲ་ཡིན། ད་འདི་ཚོ་ལ་ཁྲིད་མཁན་དེ་ཡག་པོ་མེད་དུས་ཙམ་པ་ལ་གོ་རྟོགས་ལོག་པ། ཨ་ནི་གློག་བརྙན་ནང་ལོགས་ནས་གློག་བརྙན་ཕྱོགས་བསྡུས་བྱས་བཞག་ནས་ཕར་གཏུབ་སྒྲིག་སྦྱོར་བྱས་བཞག་རྒྱུ་འདི་འདྲ་བཏོན་ནས་ཨ་ནི་བོད་མི་མང་སྤྱི་འཐུས་གཅིག་དང་ཨ་ནི་རྒྱལ་བ་རིན་པོ་ཆེའི་བར་ལ་འགལ་ཟླ་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད་ད། བོད་མི་མང་སྤྱི་འཐུས་འདི་ད་གཙོ་བོ་ཆེ་ཤོས་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་ཅིག་དང་རྒྱལ་བ་རིན་པོ་ཆེ་གི་ཨ་ནི་ད་དཀའ་ལས་བརྒྱབ་བཞག་རྒྱུ་འདི་ལ་ཨ་ནི་ནུས་པ་ད་ནུས་པ་མར་ཉམས་མ་བཅུག་ནས་ནུས་པ་ཡར་ད་དུང་གོང་འཕེལ་བཏང་མཁན་གྱི་ད་མི་མང་གལ་ཆེ་ད་མི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། སྤྱི་འཐུས་ཚང་མ་ད་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ང་ཚོའི་གི་ངོམ་ཡ་ཡོད་ན་མེད་ན་སྤྱི་འཐུས་གཅིག་དང་ད་འདིའི་ནང་ནས་ད་མི་མང་ཁ་ཤས་ཅིག་གིས་ད་ད་རིང་ཁ་སང་ ཨ་ནི་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་འགལ་ཟླ་བཟོ་ཡ། རྒྱལ་བ་རིན་པོ་ཆེ་ལ་ཨ་ནི་དངོས་གནས་ཁོ་རང་མཚན་སྨད་ངོ་མ་དེ་རེད་བ། ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་ཅིག་སྐྱོབ་ཀྱི་ཡོད་མདོག་མདོག་བྱས་ནས། ཨ་ནི་ཁ་སང་ངེད་ཀྱི་བུད་མེད་ཅིག་གི་མིང་བགྲངས་ཡིན། འདི་ནོར་ཤག་རེད་བ་ཡ། བུད་མེད་དེ་ད་གལ་ཆེན་པོ་གང་མ་རེད། ད་རེས་ཁ་སང་ཉེ་ཆར་སླེབས་རྒྱུ་རེད། སྤེན་པ་ཚེ་རིང་རྒྱབ་སྐྱོར་རེད། རེད་བ། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་བསྡད་མཁན་ཅིག་གི་བུད་མེད་ཅིག་གིས་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་ལ་ཨ་ནི་སྐྱོན་བརྗོད་མང་པོ་བྱས། ནང་མི་ལ་སྐྱོན་བརྗོད་བྱས། ལྷ་རྒྱ་རི་ལབ་དུས་ཙམ་པ་ལ་ཁོ་རང་ཚོ་ལྷ་རྒྱ་རི་ལབ་དུས་ཙམ་པ་ལ་མི་ཚང་གཅིག་གི་ཨ་ནི་མི་ཚང་གཅིག་གི་ད་འདི་རེད་བ། མཚན་རེད་བ། རེད་བ་ཡ། མི་ཚང་གཅིག་གི་ནང་མི་གཅིག་གི། ད་མོ་རང་འདྲ་བོ་ཅིག་ཡིན་ན་ཁང་ལེན་ག་ལ་ཡིན་གྱི་རེད་ད། བ་ཕྱུགས་འདྲ་བོ་ཅིག་ཡིན་ན་ནི་ཨ་ནི་དངོས་གནས་ཁོ་རང་ཅིག་ནམ་བར་རྒྱག་གི་ཡོད་བ། ཨམ་ཅོག་ག་ལ་བ་ཕྱུགས་དང་ལུག་དང་དེ་ཚོ་ལ་ཨམ་ཅོག་རྒྱག་གི་ཡོད་བ། ད་ན་དེ་ཚང་སྟོན་ཡ་མེད་ཀྱོག་མི་ཚང་གི་མིང་སྟོན་ཡ་མེད་ཀྱོག་དེ་ཚོ་ཁང་ལེན་གྱི་ད་ཁང་ལེན་ཡོད་དོ། དེ་ཚོ་ད་ཉེ་བའི་ཆ་ལ་ཨ་ནི་སྤྱི་བཏང་གི་ད་ག་ལ་བ་རེད། སྤྲང་པོ་རྒྱུ་ཕྱུག་པོ་ཆགས་ཀྱོག་རོ། སྤྲང་པོ་དེ་ཉེ་ཆར་རྒྱུ་ཕྱུག་པོ་ཆགས། ཨ་ནི་བེད་ཀོ་ར་གབ་ཅུ་གོ་ལོ་གང་བྱུང་མང་བྱུང་བྱེད་དེ་ངེས་ཅི་ཡོད་འོང་དུ་དུ་རེད། ད་དེ་ཚང་མེད་ངེས་ལ་འོ་རོ། མི་ཚང་གི་མིང་མེད་ངེས། ཨ་ནི་དེ་ཚོ་ད་ཁང་ལེན་འདྲ་བོ་རོ། ད་མི་ཚང་མིང་ཡོད་ཀྱོག་དེ་ཚོ་ལ་ཨ་ནི་ག་འདྲ་བྱས་ནས་ད་རྐང་པ་འཐེན་དགོས་དོ། ཞབས་ག་འདྲ་འདྲེན་དགོས་དོ། འོ་དེ་འདྲ་ཐབས་ཤེས་བྱེད་དེ་ངེས་ཀྱི་བུད་མེད་ཅིག་རེད། ད་དོན་དག་རྡོག་རྡོག་བྱས་ན། འདི་ཡིན་དུས་ཙམ་པ་ལ་ད་གཅིག་ཕྱོགས་གཅིག་ནས་བྱེད་པ་ར་བྱས་ན་སྐད་ཆ་དེ་སླེབས་སྟངས་ཁོ་ར་ཆགས་སྡང་གི་སྐད་ཆ་རེད་རོ། མི་ཆེན་པོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་མི་གལ་ཆེན་པོ། ཨ་ནི་དམིགས་བསལ་གྱི་རྒྱལ་རབས་ཀྱི་ལོ་རྒྱུས་ཐོག་ནས་མི་གལ་ཆེན་པོ། མི་སྣ་གལ་ཆེན་པོ། ནང་མི་གལ་ཆེན་པོ་འདི་ཚོ་ཨ་ནི་གཅིག་རྐང་པ་འཐེན་ཡས་འདི་ང་ཚོ་ད་རེས་ཁ་སང་མི་སྐྱོ་བོའི་གི་བྱེད་སྟངས་རེད། ད་འདི་འཐེན་མཁན་མང་ཆེ་འདི་སྐྱོ་བོའི་བྱེད་སྟངས་རེད། ད་ཁང་ལེན་ཡོད་མཁན་འདི་ཚོ་མ་གཏོགས་མི་ཚང་ཡོད་མཁན་མིང་ཡོད་མཁན་འདི་ཚོ་གི་བྱེད་ཀྱི་མ་རེད། འདི་ལས་ཀ་འདི་དོ་སྣང་ཡག་པོ་བྱེད་ཡ། འོ་འདི་གཅིག་རེད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་རོ། ད་སྤྱི་བཏང་གི་མ་སྐད་ཆ་ཅིག་ཕྱོགས་བསྡུས་བྱས་ནས་ང་དུས་ཚོད་མང་པོ་མེད། ཁྱེད་རང་ཚོ་བརྒྱུད་སྐུལ་ཤུགས་ཆེན་པོ་ཅིག་གནང་རོགས་གནང་། ད་རིང་ངས་ཁ་སང་ངས་ཅིག་བཤད་ཡིན་རོ། འདི་ནང་བཞིན་ད་རིང་ངེད་ཀྱི་དམིགས་བསལ་གྱི་འདིའི་སྐོར་ལ་བཤད་ཡིན་ད། ད་ད་ལྟ་བཀུར་འོས་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ཨ་ནི་ཉེ་ཆར་ཨ་ནི་བོད་སྤྱི་འཐུས་ཀྱི་ད་སྤྱི་འཐུས་ཀྱི་ལས་ཀ་ལབ་དགོས་རེད་བ། རེད་བ། སྤྱི་འཐུས་བོད་མི་མང་གི་འགྲོ་སོང་བཏང་ནས་ད་མ་ཅིག་མི་མང་ལ་གོ་རྟོགས་སྤེལ་ག་བཏང་བའི་སྐབས་ལ། ད་མི་མང་ལ་ཅིག་གཟིགས་སྐྱོང་བྱེད་ག་ཕེབས་པའི་སྐབས་ལ་ལབ་ན་འགྲིག་གི་རེད། ད་མི་མང་ལ་མ་ཅིག་མི་མང་དང་མཉམ་དུ་ལ་འབྲེལ་བ་བོད་མི་མང་སྤྱི་འཐུས་འོ་དེ་འདྲས་ཀྱི་ཨ་ནི་ཕྱོགས་སྐོར་ཅིག་འགྲོ་བའི་སྐབས་ལ། ཕྱོགས་ཕྱོགས་ཕྱོགས་ལ་སྐོར་ར་འགྲོ་བའི་སྐབས་ལ། རེད་བ། གཟིགས་སྐོར་འགྲོ་བའི་སྐབས་ལ་ཨ་ནི་གཏམ་བཤད་བྱས་ཡོད། གཏམ་བཤད་མང་པོ་བྱས་ཡོད། རེད་བ། ས་ཆ་རེ་རེ་ལ་གཏམ་བཤད་མང་པོ་བྱས་ཡོད། ཡིན་ནའི་འདིའི་ནང་ནས་གཏམ་བཤད་གཞན་པ་ཚང་མ་འདི་ཨ་ནི་ལག་པ་མ་འཆང་བ་བྱས། ཨ་ནི་འདི་ནང་ནས་གཏམ་བཤད་གཅིག་ལག་པ་འཆང་དགོས་རེད་ད། ལག་པ་འཆང་མཁན་འདི་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དབུས་གཙང་མི་རེད་མི་འདུག་ཁོ་དབུས་གཙང་གི་ད་ང་ཚོ་ཞབས་འདྲེན་རེད་ལབ་མཁན་གྱི་མི་འདི་ཚོས་ཀྱི་རེད་ད། ད་ཡང་འདི་ལག་པ་འཆང་མཁན་འདི་སུ་ཡིན་མིན་འོ་འདི་ཧ་གོ་དགོས་རེད་ད། རེད་བ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དངོས་གནས་ཁོ་རང་ཁམས་པ་གི་རྐུབ་ལ་རྒྱུག་ཁྱི་རེད་ཤག་ལབ་མཁན་དང་། ཨ་ནི་ཅིག་མོ་ལ་ཅིག་མི་འདོད་དབུས་གཙང་ལ་ཞེན་ཁོག་མི་འདུག་ལབ་མཁན་དང་། དེ་འདྲའི་གི་ཨ་ནི་སྐད་ཆ་འདྲ་མ་འདྲ་མ་ཡིན་པ་ཅིག་ཕེབས་བསྡད་མཁན་གྱི་མི་འདི་ཚོས་ཀྱི་ཨ་ནི་ཉེ་བའི་ཆ་ལ་གློག་བརྙན་ཅིག་བཟོས་ནས་རྒྱལ་བ་རིན་པོ་ཆེ་དང་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་རྒྱུ་ཅིག་རེད་བ། བོད་མི་མང་སྤྱི་འཐུས་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་རྒྱུ་འདྲ་བོ་ཅིག་བཟོས་ནས་ཨ་ནི་གློག་བརྙན་གཏུབ་ནས་རེད་བ། གློག་བརྙན་གཏུབ་ས་དེ་ག་བ་ལ་གཏུབ་ཡོད་རེད་ལབ་ན་ཚིག་ཇི་མ་ཇི་བཞིན་ད་ང་ཚོ་མཐོང་ཡོད་རེད་བ་ཡ། གློག་བརྙན་གཏུབ་ས་དེ་ཚིག་ག་བ་ལ་གཏུབ་ཡོད་རེད། དེ་འདྲའི་གི་སྲིད་དབང་ཅིག་དང་དེ་འདྲའི་གི་དཔོན་པོ་ཅིག་ལ་ཨ་ནི་ང་ཚོས་དུས་ནམ་ཡང་ཡིད་ཆེས་ཐིགས་པ་ཅིག་མེད་ལབ་ཡས་ཅིག་ཡོད་རེད་བ། འོ་འདི་གི་འོ་འདི་ག་བར་དུ་གཏུབ་ཡོད་རེད། འདི་གི་རྗེས་ལ་ཞི་ཅིན་ཕིང་དང་འདི་གི་ཚར་བ་དང་དེ་མ་ཐག་ལབ་དགོས་རེད་བ། ཞི་ཅིན་ཕིང་དང་ཨ་ནི་རྒྱ་མི་གཞུང་འདི་ལ་དུས་ནམ་ཡང་རྩ་བ་ཉིད་ནས་ཐིགས་པ་ཅིག་ཡིད་ཆེས་མེད་ལབ་ཡས་འདི། རྒྱ་མི་གཞུང་འདི་དང་འདི་མར་གཏུབ་ནས་རྒྱལ་བ་རིན་པོ་ཆེ་གི་སྐུ་པར་ཅིག་བཞག་རེད་བ། ད་འདི་བོད་པ་ཅིག་གི་བྱེད་སྟངས་རེད་པས། རེད་བ། འདི་སུས་བྱེད་ཀྱི་རེད་ལས་ཀ་འདི། བོད་པ་ཅིག་གི་བྱེད་སྟངས་རེད་པས་མ་རེད་པས། འདི་བསམ་བློ་བཏང་དགོས་རེད་བ། ཨ་ནི་ཡུ་ཊུབ་སྒང་ལ་བཞག་མཁན་འདི་རྒྱལ་བ་རིན་པོ་ཆེ་གི་སྐུ་པར་ཅིག་ཟུར་ལ་བཞག་འདི་སྟོན་མཁན་འདི་སུ་རེད་ལབ་ན། ཐུབ་བསྟན་ཐོགས་མེད་རེད་ད། རེད་བ། ད་ཐུབ་བསྟན་ཐོགས་མེད་ལ་ཌེ་ཕེ་མེ་ཤན་གྱི་སུ་བྱེད་དགོས་ཡོད་ན། ད་དངོས་གནས་ཁོ་རང་མང་པོ་ཞེ་པོ་བྱེད་ཡ་ཡོད་རེད་ད། ཁོ་རང་དུས་ཚོད་འདི་མགྱོགས་པོ། ད་ཐག་ཉེ་བོ་སླེབས་ཚར་ད་ཁོ། དུས་ཚོད་འདི། ག་ལབ་དགོས་རེད། ད་ཁོ་རང་གི་དུས་ཚོད་རྫོགས་འགྲོ་ཡོད་རེད་ད། རེད་བ། འདི་ཡིན་དུས་ཙམ་པ་ལ་ཁོ་རང་གི་ད་ད་རེས་ཁ་སང་ཁ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ནས་ཨ་ནི་ད་ད་ལྟ་བར་དུ་བཤད་བསྡད་རེད། ད་ལྟ་བར་དུ་ད་དངོས་གནས་ཁོ་རང་ཨ་མའི་བུ་ཅིག་ཐུག་ཡོད་མ་རེད་བ། ད་ཡིན་ནའི་མགྱོགས་པོ་ཁོ་ཁ་ཆེ་དུས་ཚོད་རྫོགས་ཡ་རེད། ཡིན་ནའི་ད་ད་ལྟ་འདི་ད་ཐུབ་བསྟན་ཐོགས་མེད་ཀྱིས་ཨ་ནི་བཤད་པའི་དེ་ཨ་ནི་ཁྱབ་ཆེན་པོ་ཞེ་པོ་ཅིག་ཆགས། ཨ་ནི་ཐུབ་བསྟན་ཐོགས་མེད་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་ཀྱི་ཡོད་མདོག་མདོག་བྱས། སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་ཚང་མ་ལ་ཨ་ནི་ཅིག་ག་ལབ་དགོས་རེད། ད་རྒྱ་གར་སྐད་ལ་མ་སོང་ན་བར་ཀའི་ཕྱིར་བར་ཀའི་ལ་རོ། མེ་ཅིག་ནང་ལོགས་ལ་ཆུ་བླུག་ཡ་ཚབ་ལ་ས་སྣུམ་བླུགས་རེད། ད་ཐུབ་བསྟན་ཐོགས་མེད་ཀྱིས་ས་སྣུམ་བླུགས་རེད། འདི་འགན་འདི་ཚོ་ཚང་མ་ཐུབ་བསྟན་ཐོགས་མེད་ཀྱིས་འཁྱེར་དགོས་རེད། གང་ཡིན་ཟེར་ན། བཟོ་མཁན་སུས་བཟོས་ཡིན་ན་མེད་ན་མ་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་དང་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཁྱབ་ཆེན་པོ་ཡོང་ཡ་དེ་ཐུབ་བསྟན་ཐོགས་མེད་རེད་བ། ད་འདི་གནས་ཚུལ་འདི་མ་བིན་རེད། ཐུབ་བསྟན་ཐོགས་མེད་ལབ་ཡ་དེ་ཁོ་རང་གི་སྤྱི་བཏང་གི་གཤིས་ཀ་དེ་ག་རེ་རེད་ལབ་ན། མ་བིན་ཆ་ན་ཁོ་ལ་ངོ་ཚ་ཡ་དང་དགོངས་དག་ཞུ་ཡ་དང་དེ་འདྲའི་གི་ལམ་ལུགས་སྲོལ་ཡོད་མ་རེད། ད་ཁོ་རང་འདི་སྤྱི་བཏང་གི་ཐུབ་བསྟན་ཐོགས་མེད་གཅིག་པོ་མ་རེད། ཐུབ་བསྟན་ཐོགས་མེད་བྱས་ཨ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ནོར་འཁྲུལ་ལ་ནོར་འཁྲུལ་ཁས་མ་ལེན་མཁན་འདི་ད་ང་ཚོ་གསལ་བོ་རེད། ད་ནོར་འཁྲུལ་སྤེན་པ་ཚེ་རིང་མགོ་ནས་ཕྱེ་ནས་རོ་བ་ཚང་མས་ཀྱི་ཁས་ལེན་གོ་མ་རེད་ད་རོ་བ། ད་ད་རིང་ནོར་འཁྲུལ་ཆགས་པ་དེ་ཉི་མ་གཉིས་ནང་ལ་རྐུབ་དོད་རེད་ད། རྒྱལ་བ་རིན་པོ་ཆེ་ལ་ཁ་བཏང་གི་རྒྱལ་བ་རིན་པོ་ཆེ་དང་འགལ་ཟླ་ཅིག་བཟོས་རེད་རོ། རྒྱལ་བ་རིན་པོ་ཆེ་ལ་འགལ་ཟླ་བཟོས་དུས་ཙམ་པ་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་མེད་ལབ་མཁན་འདྲ་བོ་ཅིག་བཟོས་ནས་མི་མང་ལ་མགོ་སྐོར་གཡོགས་རེད། ད་མི་མང་ཞེ་པོ་མང་པོ་མགོ་སྐོར་ཐེབས་རེད། ཡིན་ནའི་འདི་མགོ་སྐོར་འདི་ཉི་མ་གཉིས་ནང་ལོགས་ལ་རྐུབ་དོད་ནས་མི་མང་གི་མི་མང་པོ་ཅིག་གིས་འདི་ག་ལ་སྐད་ཆ་བཤད་ནས་ཐུབ་བསྟན་ཐོགས་མེད་ཁ་ཅིག་སྐད་ཆ་ཉན་ནས་མི་མང་པོ་ཅིག་གིས་སྐད་ཆ་བཤད་ནས་ཐུབ་བསྟན་ཐོགས་མེད་ཀྱིས་མི་མང་པོ་ཅིག་ཆུ་ནང་ལ་གཡུགས་ཡོད་རེད། འདི་གཡུགས་ཙང་། དངོས་ཡོད་གནས་སྟངས་འདི་གང་ཟག་འདི་མར་ཅིག་ལྟ་ཡོང་དུས་ཙམ་པ་ལ་ཨོ་དགོངས་དག་ཞུ་མཁན་མང་པོ་བྱུང་ཡོད་རེད་བ། སྤྱི་ཚོགས་ཀྱི་དྲ་རྒྱ་ཁོ་རང་ནང་ལོགས་ང་ཚོ་མི་ཁ་ཤས་ཅིག་གིས་དགོངས་དག་ཞུས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་རིང་འདིར་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་བཤད་རྒྱུ་འདི་ལ་ངེད་ཀྱིས་ཞུ་བ་ཅིག་ངར་པོ་བཤད་ནས་དགོངས་དག་ཞུ་གི་ཡིན་ལབ་ནས་དེ་འདྲས་ཀྱི་དགོངས་དག་ཞུ་རྒྱུ་ཡང་བྱུང་ཡོད་རེད། ད་འདི་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་མེད་ལབ་ཡ་འདི་རྫུན་མ་ཆགས་ཚར། ད་ལམ་སང་ག་རེ་ག་ལ་འགྱུར་རེད། གཉིས་པ་དེ་དཀའ་ངལ་གཉིས་པ་དེ་ག་བ་ལ་འགྱུར་རེད། དཀའ་ངལ་གཉིས་པ་དེ་འགྱུར་དུས་ཙམ་པ་ལ་འགྱུར་སྟངས་དེ་ག་བ་ལ་འགྱུར་རེད། ཨོ་དབུ་མའི་ལམ་འདི་ཨ་ནི་ལ་དབུ་མའི་ལམ་ལ་མཐོང་ཆུང་ཞེ་པོ་ཅིག་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཞལ་བཞག་པའི་གི་དབུ་མའི་ལམ་འདི་ལ་ཨ་ནི་མཐོང་ཆུང་ཞེ་པོ་བྱས་སོང་ལབ་ནས་ད་མིང་ཡང་རྒྱལ་བ་རིན་པོ་ཆེ་གིས་ད་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་གི་མཚན་འདི་བེད་སྤྱོད་བྱེད་བསྡད་མཁན། རྒྱལ་བ་རིན་པོ་ཆེ་འབག་གྱོན་བསྡད་མཁན་མི་འདི་ཚོ་གི་རོ། རྒྱལ་བ་རིན་པོ་ཆེ་གི་འབག་གྱོན་བསྡད་མཁན་གྱི་མི་འདི་ཚོ་ག་དུས་ཡིན་ན་རོ། ད་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་ཅིག་སྐྱོབ་ཀྱི་ཡོད་མདོག་མདོག་བྱས་ནས་རོ། ད་དོན་དག་རྡོག་རྡོག་ལངས་རེད། ད་མི་མང་པོ་ཞེ་པོ་ཅིག་ག་རེ་བྱས་ནས་ལབ་རོ། རྒྱལ་བ་རིན་པོ་ཆེ་གིས་ཞལ་བཞག་པའི་དབུ་མའི་ལམ་འདི་ཨ་ནི་སྙིང་རྗེ་གི་ལམ་རེད་ལབ་སོང་། དཔེ་ཞེ་པོ་ཚབས་ཆེན་པོ་ཡིན། རྒྱལ་བ་རིན་པོ་ཆེ་གིས་སྙིང་རྗེ་ད་སྙིང་རྗེ་གཅིག་པོ་བྱས་ནས་ལམ་རེད་མདོག་མདོག་བཤད་ཀྱི་འདུག་ད་འདི་ཚབས་ཆེན་པོ་ཞེ་པོ་ཡིན་ལབ་རོ། ད་ཚབས་ཆེན་པོ་ཡིན་པའི་དབང་དུ་བཏང་ཤོག་ཨ། རོ་ངས་ལབ་ད། ཚབས་ཆེན་པོ་ཡིན་པའི་དབང་དུ་བཏང་ཤོག་འདི། ཡིན་ན་ཡང་། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། རེད་བ། དབུ་མའི་ལམ་དེ་སྙིང་རྗེ་གི་ལམ་རེད་བྱས། རེད་བ། སྙིང་རྗེ་གི་ལམ་རེད་བྱེད་མཁན་དེ། བཀུར་འོས་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་གཅིག་པོ་མ་རེད་དོ། ད་ལྟ་བཀུར་འོས་སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ཨ་ནི་ཁ་ནས་ད་རིང་བཙན་བྱོལ་སྤྱི་ཚོགས་ནང་ལ་དང་པོ་ཐོན་པ་དང་བོད་འཛམ་བུ་གླིང་འདིའི་སྒང་ལ་ཚིག་འདི་དང་པོ་སླེབས་པ་འདི། འདི་མ་རེད་ད། ང་ཚོས་ཀྱི་ལོ་རྒྱུས་བཤད་དུས་ཙམ་པ་ལ་མི་རྒན་པའི་ཚོ་གི་ལོ་རྒྱུས་འདི་ཉན་ནས་ཨ་ནི་ང་ཚོས་སྦྱང་དགོས་རོ། གཞོན་སྐྱེས་ཚོ་གི་མར་སྦྱང་དགོས་རོ། ང་ཚོ་མར་ལོ་རྒྱུས་རྩིས་སྤྲད་དགོས་རོ། ད་དེ་འདྲས་ཡིན་པ་ར་ཅིག་ཡིན་ན། དབུ་མའི་ལམ་དེ་ཚིག་ཇི་མ་ཇི་བཞིན་རེད་ད། དབུ་མའི་ལམ་དེ་འདི་ག་ཀྱི་ཁྱོད་རང་ཚོ་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཞེ་པོ་ཅིག་ངར་སོང་བ། ད་ངས་ཁྱོད་རང་ཚོ་ལ་ཅ་ལེན་ཇི་ཡིན། སྤེན་པ་ཚེ་རིང་གི་རྒྱབ་སྐྱོར་དང་ཨ་ནི་ནམ་རྒྱུན་རོ། ཅིག་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་སྲུང་སྐྱོབ་བྱེད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་འདི་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་བ་ར་ཅིག་ཡིན་ན་འགྲིག་གི་མི་འདུག་ལབ་ནས་རྦད་ཁོ་རང་ངར་ངར་བྱས་སྲོག་སྤྲད་ཀྱི་ཡིན་ལབ་མཁན་ཚོ་རོ། ད་ད་རིང་ཁྱོད་རང་ཚོ་གིས་དངོས་གནས་རྒྱལ་བ་རིན་པོ་ཆེ་ལ་ཨ་ནི་རྩིས་སྦྱོར་རེད་འདུག་བས། རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་རང་དད་པ་དད་གུས་འདུག་བས། རོ། ངས་ཁྱོད་རང་ཚོ་ལ་མིང་སྤྲད་ཀྱི། ད་འདི་ཁྱོད་རང་ཚོ་གིས་ལབ་མ་ཐུབ་ན་ངས་ཁྱོད་རང་ཚོ་ལ་ལབ་བཞག་རྒྱུ་དེ་དཔང་པོ་ཡིན་ད། པུ་རུབ་བྱེད་ཀྱི་ཡོད་ད། རོ། ངས་ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་གི་འབག་གྱོན་ནས་རྒྱལ་བ་རིན་པོ་ཆེ་རྩེད་མོ་རྩེ་ཡ་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེ་ལ་དད་པ་མི་འདུག་ལབ་ཡ་ཅིག་ཡོད་རེད་བ། འོ་འདི་ངས་ཀྱི་ད་རིང་པུ་རུབ་བྱེད་ཀྱི། ད་འདི། རོ། བཀའ་ཟུར། དོན་གཅོད་ཟུར་པ། རོ། སྐུ་ངོ་དངོས་གྲུབ་ལགས། རོ། སྐུ་ངོ་དངོས་གྲུབ་ལགས་ཡོད་བ། ད་ལྟ། ད་ནཱ་ལེནྡྲ་གི་འདི་མ་རེད་བས། རོ། དོན་གཅོད་ཡིན་པའི་སྐབས་ལ་ཏཱ་ལའི་བླ་མ་སྙིང་རྗེ་རྒྱ་མཚོ་ཞེས་དེབ་ཅིག་ཡོད། ཁོ་རང་གིས་དེབ་བྲིས་བཞག་རྒྱུ། ཏཱ་ལའི་བླ་མ་སྙིང་རྗེ་རྒྱ་མཚོ་རེད་བ། ཁོང་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་དགུང་ལོ་75ཡིན་ན་78ཡིན་ན་དེ་འདྲའི་འདྲ་བོ་ཅིག་སྒང་ལ། ཁོས་དེབ་འདི་ཅིག་མར་བཀྲམ་ཡོད་རེད་ད། དེབ་འདི་གི་ཀོ་པི་འདི་བོད་ཀྱི་དུས་བབ་ནང་ལོགས་ལ་ཡོད། ཨོ་ཁེ། ཁྱོད་རང་ཚོ་འདིའི་ནང་ལོགས་ལ་ད་ལྟ་རྒྱལ་བ་རིན་པོ་ཆེ་གིས་བཞེས་བཞག་པའི་གི་ཨ་ནི་དབུ་མའི་ལམ་འདི་སྙིང་རྗེ་གི་ལམ་ཡིན་ལབ་ནས་ར། སྐུ་ངོ་དངོས་གྲུབ་ལགས་ཀྱིས་ད་འདི་ནང་ལོགས་ལ་ར། སྐུ་ངོ་དོན་གཅོད་ཟུར་པ། ལྡི་ལི་དོན་གཅོད་རེད་བ། ལྡི་ལི་དོན་གཅོད་ཟུར་པ་སྐུ་ངོ་དངོས་གྲུབ་ལགས་ཀྱི་ཚིག་ད་ལྟ་ཡོད་རེད། ད་འདི་ཚིག་འདི་ཚང་མ་ཁྱོད་རང་ཚོ་ལ་དཔང་པོ་དགོས་ཡོད་ན། ཡང་བསྟན་འཛིན་ཡེ་ཤེས་ཀྱིས་ལབ་བཞག་ན་འགྲིག་མ་རེད་བ། ཁྱོད་རང་ཚོ་ལ་འདི་གལ་སྲིད་དཔང་པོ་དགོས་ཡོད་པ་ར་ཅིག་ཡིན་ན། ངེད་ཀྱི་ད་ལྟ་འདི་བ་ཀོ་མེན་སེག་ཤན་ནང་ལོགས་ལ་ངེད་ཀྱི་འདི་བོད་ཀྱི་དུས་བབ་ཀྱི་སི་ཀི་རིན་ཤོཊ་བརྒྱབ་ནས། ཡང་བོད་ཀྱི་དུས་བབ་མར་སྟོན་སྲིད་ཀྱི་རེད་བ། འདི་བྱས་ནས་ངས་སི་ཀི་རིན་ཤོཊ་བརྒྱབ་བཞག་ཡོད་རེད་བ། སི་ཀི་རིན་ཤོཊ་བརྒྱབ་ནས་འདི་བ་དེ་ལ་བཞག་ཡོད། ཨ་ནི་སྐད་ཆ་བཤད་ས་འདི་ག་བ་རེད་དོ། རེད་བ། དེ་ལ་ཧའི་ལའིཊ་ཅིག་བྱས་ནས་བཞག་བཞག་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ། ད་སྐར་མ་གཅིག་གོ། ད་སྐུ་ངོ་དངོས་གྲུབ་ཀྱིས་ལོ་མང་པོ་སྔོན་ནས་རེད་བ་ཡ། ལོ་10 15སྔོན་གྱི་རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་འདི་སྙིང་རྗེའི་ལམ་རེད་ལབ་ནས་གསལ་པོ་ཞེ་པོ་བྲིས་ཡོད་རེད་ད། རེད་བ། དེ་དུས་ཙམ་པ་ལ་ཁྱེད་རང་ཚོ་གཉིད་ཤོར་བསྡད་ཡོད་རེད་ད། ད་ལྟ་ཅིག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་ཀྱི་འདུག་ལབ་མཁན་དང་། ཁྱེད་རང་ཚོ་ད་ལྟ་གཉིད་ཁུག་བསྡད་ཡོད་རེད། འོ་དེ་དུས་ཙམ་པ་ལ། རེད་བ། དེ་དུས་ཙམ་པ་ལ་ཁྱེད་རང་ཚོ་གིས་ཚིག་གཅིག་ལབ་ཡོད་མ་རེད་ད། རེད་བ། ད་དེ་འདྲ་ཡིན་ན། ཁྱེད་རང་ཚོ་གིས་ད་ལྟ་བཤད་བསྡད་ཡས་དེ་ངོ་དགའ་དཔེ་ལས་མེད་པ་དང་། རྒྱབ་མདུན་མེད་པ་དང་། དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་ལ་ད་འདི་ཡིན་པ་ར་ཅིག་ཡིན་ན། ད་རིང་འདི་ལ་ཁྱེད་རང་ཚོ་གིས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་བཀའ་བཀྱོན་ག་ཚོད་བཏང་བ་ནང་བཞིན་སྐུ་ངོ་དངོས་གྲུབ་ལགས་ལ་བཏང་ཐུབ་པ་བྱེད་དགོས་རེད་ད། འདི་བཏང་ཐུབ་ཀྱི་མ་རེད། རེད་བ། འདི་བཏང་ཐུབ་ཀྱི་མེད་པ་དེ་བསྟན་འཛིན་ཡེ་ཤེས་སེམས་པ་གཏིང་ནས་ཡིད་ཆེས་ཡོད། བོད་མི་མང་གིས་ཡིད་ཆེས་བྱེད་ཀྱི་རེད་ད། ག་ཅིན་ལ་ད། ཁྱེད་རང་ཚོ་ངོ་དགའ་དཔེ་ལས་ཡིན་པ་ཅིག་དང་། རེད་བ། དངོས་གནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་ལག་ནས་ཡག་པོ་མིན་པ་ཅིག་དང་། སྐུ་ངོ་དངོས་གྲུབ་ཀྱི་ལག་ནས་ཡག་པོ་ཚིག་ཇི་མ་ཇི་བཞིན། རེད་བ། དབུ་མའི་ལམ་འདི་སྙིང་རྗེ་གི་ལམ་རེད། རེད་བ། ལབ་ནས་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་གསུངས་པ་ནང་བཞིན་གྱི་སྐུ་ངོ་དངོས་གྲུབ་ཀྱིས་གསུངས་ཡོད་རེད། ད་འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་ད་ག་ཚོད་ངོ་དགའ་དཔེ་ལས་ཆགས་ཀྱི་འདུག་འདི་ང་ཚོས་ལྟ་ཡ་རེད། སྒུག་བསྡད་ཡ་རེད། ད་བོད་མི་མང་གིས་ང་ཚོས་ག་རེ་བྱེད་དགོས་རེད་ལབ་ན། ད་རབ་དྲག་བཏང་ཡ་དུས་ཚོད་སླེབས་རེད། སྐད་ཆ་ཚ་ར་ཚོ་ར་སྤྱི་ཚོགས་ཀྱི་སྡིངས་ཆ་སྒང་ལ་མང་པོ་ཞེ་པོ་འགྲོ་ཚར་རེད། ད་དངོས་ཡོད་གནས་སྟངས་འདི་ག་རེ་ཡིན་དང་མ་ཡིན། ངེད་ཀྱི་ནམ་རྒྱུན་དྲ་རྒྱའི་ཐོག་ལ་དངོས་ཡོད་གནས་སྟངས་འདི་ཨ་ནི་ག་ལབ་དགོས་རེད། ངེད་ཀྱི་དངོས་ཡོད་གནས་སྟངས་འདི་མི་མང་ལ་གཅེན་པོ་ཞུ་གི་ཡོད། ངས་འདི་ནས་ཅིག་འཐོམ་སངས་ཡོང་བསམ་བསམ་འདྲ་བོ་ཅིག་དང་། ང་རང་གི་ག་ཚོད་མགོ་ཚོས་པ་དེ་ངེད་ཀྱི་འདི་ནས་མ་ཅིག་ལབ་ནས་གོ་རྟོགས་སྤེལ་ཅིག་གི་ཐབས་ཤེས་ཅིག་ངེད་ཀྱི་འདི་ད་བརྒྱུད་ལམ་འདི་ཆགས་བསྡད་ཡོད་རེད་བ། ད་འདི་ཡིན་དུས་ཙམ་པ་སྐུ་ངོ་དངོས་གྲུབ་ལགས་ཀྱི་འདི་རེད། ད་འདི་ཁྱེད་རང་ཚོ་བ་ལ་ངེད་ཀྱི་ད་ལྟ་འདི་ཚར་བ་དང་ངས་ལམ་སང་ཀོ་མེན་འདི་སྦྱར་གི། ད་འདི་ཡིན་གཅིག་མིན་གཅིག་ཁྱབ་སྤེལ་ཤུགས་ཆེན་པོ་ཅིག་བཏང་རོགས་བྱེད། གང་ཡིན་ཟེར་ན། དངོས་ཡོད་གནས་སྟངས་ལ་ཡིད་ཆེས་བྱེད་མཁན། བདེན་པ་ལ་ཡིད་ཆེས་བྱེད་མཁན་གྱི་མི་མང་པོ་ཅིག་ལ་ད་ལྟ་ཐུབ་བསྟན་ཐོགས་མེད་ཀྱི་བི་ཌིའོ་གཏུབ་བཞག་རྒྱུ་དེ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་རྒྱུ་འདྲ་བོ་ཅིག་དང་། རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་མེད་ལབ་རྒྱུ་འདྲ་བོ་འདི་བརྒྱ་ཆ་100ནས་100བཟོས་ཡོད་རེད་བ། ད་འདི་བཟོས་རྒྱུ་འདི་ཨ་ནི་ང་ཚོ་བོད་སྤྱི་ལ་གནོད་ཀྱི་ཡོད་རེད། གང་ཡིན་ཟེར་ན། བོད་མི་མང་གི་སྤྱི་འཐུས། ང་ཚོ་འདི་ནས་ཆོལ་ཁ་ཆོལ་ཁ་བདམས་འགྲོ་གི་ཡོད་རེད། ཡིན་ནའི་ཡར་སླེབས་ཚར་ན་བོད་མི་མང་གི་སྤྱི་འཐུས་ཆགས་ཀྱི་ཡོད་རེད་བ། ཆོལ་ཁ་གསུམ་དང་ཆོས་བརྒྱུད་ཁག་ཚང་མས་ཀྱི་རེད་བ། བོད་པ་སྤྱི་བོ་གནམ་བསྟན་མགོ་ནག་རྩམ་ཟན་ཚང་མས་ཀྱི་ཨ་ནི་སྤྱི་འཐུས་ཅིག་ཆགས་འགྲོ་གི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ང་ཚོ་ལ་འགན་ཆེན་པོ་ཆགས་ཀྱི་ཡོད་རེད། ཆོལ་ཁ་ག་རེ་ཡིན་མ་ཡིན་ཁྱད་པར་ཡིན་གཅིག་མིན་གཅིག་འདི་དབུས་གཙང་གི་ལག་པ་འཆང་དགོས་ཡ་དེ་འདྲས་མ་རེད། རེད་བ། འདི་ཡིན་དུས་ཙམ་པ་ལ། འདི་གལ་ཆེན་པོ་དཔེ་ཆགས་ཀྱི་ཡོད་རེད་བ། འདི་གསལ་བཤད་བྱེད་དགོས་ཡ་ཅིག་དང་། མི་མགོ་འཐོམ་བསྡད་རྒྱུ་དེ་ཚོ་ལ་འཐོམ་སངས་ཡ་འདི་བྱས་ནས་བརྒྱུད་སྐུལ་ཤུགས་ཆེན་པོ་ཅིག་བྱེད་རོགས་བྱེད། ད་འདི་སྐད་ཆ་གཅིག་རེད། ད་འདི་ནས་མར་བྱས་ནས་སྐད་ཆ་འདི་གཉིས་ལ་བལྟས་ནས། དང་པོ་སྐད་ཆ་ནོར་བུ་རྫུན་མ་འདི་དང་། གཉིས་པའི་གི་སྐད་ཆ་འདི་ལ་བལྟས་ནས། ད་མི་མང་ཞེ་པོ་ཅིག་འཁྲུགས། ད་མི་མང་འཁྲུགས་དང་མ་འཁྲུགས་རེད་བ། ནང་མི་སྒང་ལ་སླེབས་ད། རེད་བ། ནང་མི་སྒང་ལ་སླེབས་ནས། ཨ་ནི། ད་ནང་མི་སྒང་ལ་སླེབས་དུས་ཙམ་པ་ལ་ད་ང་ཚོ་དེ་སྐད་ཆ་མང་པོ་ཞེ་པོ་ཡོད་རེད། ད་སྙིང་རྗེ། སྐྱེ་དམན་ཅིག་ལ་ཐུབ་ཚོད་བཏང་ནས་རེད་བ། ལྷ་རྒྱ་རི་གི་ད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་ཨ་མ་ལགས་ལ་ཐུབ་ཚོད་བཏང་ནས། བུད་མེད་ཅིག་རེད་ཤག་བསམ་ནས་ཐུབ་ཚོད་བཏང་ནས། ད་དོན་དག་རྡོག་རྡོག་ ཕོ་ལབ་ཡོད་རེད་བ། ད་ཕོ་ལབ་ག་བྱེད་རེད་མ་གཏོགས་ད་ཕོ་ལོ་མོ་ལོ་རང་རེད། ད་དོན་དག་རྡོག་རྡོག་བཤད་ན་རེད། ད་བུད་མེད་ཅིག་ལ་དེ་འདྲའི་གི་སྣང་ཆུང་བཏང་། ཨ་ནི་དངོས་གནས་ཁོ་རང་བུད་མེད་ཅིག་ལ་དེ་ག་ཟིག་གི་སྣང་ཆུང་བཏང་ནས་ད་ཁྱོད་རང་གི་བུ་མོ་དེ་བུ་མོ་མ་རེད། ཉ་ལུ་རེད་མདོག་མདོག་བཤད་ནས་རེད་བ། ད་དོན་དག་རྡོག་རྡོག་བཤད་ན་ཉ་ལུ་རེད་ལབ་དགོས་རེད། ད་བུད་མེད་ཅིག་ལ་ད་འདི་ལས་མཐོང་ཆུང་ཚ་ཅིག་ཡོད་མ་རེད། ད་དངོས་གནས་བྱས་ན་བུད་མེད་ཀྱིས་དེ་ལ་རྒྱབ་སྐྱོར་བྱེད་དགོས་རེད། ད་ད་ལྟ་ད་འདི་ང་ཚོ་ཆབ་སྲིད་དེ་ག་འདྲས་ཆགས་འདུག་ད་ལྟ་རེད་བ། སོ་སོ་སྒང་ལ་མ་བབས་བར་དུ་རེད་བ། ཨ་ནི་བུད་མེད་ཀྱི་ནུས་སྟོབས་དང་མང་པོ་ཞེ་པོ་ཅིག་བཤད་རེད་བ། ད་ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་ཨ་མ་ལགས་ལ་ཨ་ནི་འདི་ག་ཟིག་གི་འུ་ཐུག་ནས་ཁྱེད་རང་གལ་སྲིད་དེ་འདྲས་ཀྱི་པུ་རུབ་བྱེད་ཡས་མེད་ན། པུ་རུབ་བྱེད་ཡས་ཡོད་པ་ར་ཅིག་ཡིན་ན་རེད་བ། ཉ་ལུ་ཡིན་དང་མ་ཡིན་ལབ་ནས་སྐད་ཆ་གི་པུ་རུབ་བྱེད་ཡས་ན་འབུམ་གཅིག་དང་འབུམ་གཅིག་དང་ཕྱེད་ཀའི་གི་སྐད་ཆ་བཤད་ནས་ངས་རྔན་པ་སྤྲད་ཀྱི་ཡིན། རེད་བ། དེ་འདྲས་ཁྱོད་རང་ལ་འདི་ག་ཟིག་གི་ང་ལ་དཔང་པོ་སྟོན་ཤོག་རེད་བ། ག་བ་ལ་ཅེག་བྱེད་ན་ད་རིང་ཁ་སང་སའིན་ཊི་ཕིག་གི་ཐོག་ནས་ག་བ་ལ་ཅེག་བྱེད་ན་བྱེད་དགོས་ལབ་ནས་རེད་བ། དོན་དག་རྡོག་རྡོག་སྟོན་མཁན་བྱུང་ཡོད་མ་རེད། དཔང་པོ་སྟོན་ཡས་ཡོད་མ་རེད། རེད་བ། མི་ཕར་ཕྱོགས་དེ་འདི་ག་ཟིག་གི་ཨ་ནི་ཅིག་དམའ་བོ་ཅིག་ལ་བབས་བཅུག་ནས་སྐད་ཆ་འདི་ག་ཟིག་བཤད་བཅུག་རེད་བ། ད་ངས་འདིའི་སྒང་ལ་སྐད་ཆ་བཤད་ཀྱི་ཡིན་ད། འདི་ཡིན་དུས་ཙམ་པ་ལ་ད་ནང་མི་སྒང་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་ནང་མི་སྒང་ལ་ད་དངོས་གནས་དཀའ་ངལ་ཆེན་པོ་བཟོས། འདི་སྤྱི་བཏང་གི་ད་ནང་མིའི་ཐོག་ལ་ལོ་རྒྱུས་བཤད་པ་ར་ཅིག་ཡིན་ན་ཨ་ནི་ཆབ་སྲིད་ཀྱི་བཙོན་པ་དངོས་གནས་ཁོ་རང་རྒྱ་མི་གི་བཙོན་ཁང་ནང་ལ་བསྡད་ནས་དཀའ་སྡུག་མང་པོ་སྤྱད་ཚར་རྒྱུ་གི་ནང་མི་ཅིག་ཆགས་བསྡད་རེད་བ། འདི་གཅིག་ཡིན་དུས་ཙམ་པ་ད་དེ་འདྲའི་གི་ལོ་རྒྱུས་རྙིང་པ་སྒང་ལ་མ་འགྲོ་བ་བྱས། ལོ་རྒྱུས་ད་ལྟ་རང་ལྷ་རྒྱ་རི་མཆོག་ལ་ཨ་ནི་ཅིག་ད་བཙན་པོའི་གདུང་རྒྱུད་མ་རེད། ཡོད་མ་རེད། སྲོང་བཙན་སྒམ་པོ་ཡོད་མ་རེད། ལབ་མཁན་གྱི་ད་རིང་ཁ་སང་སྐད་ཆ་ཧམ་པ་ཆེན་པོ། མི་དངོས་གནས་ཁོ་རང་ངས་ལབ་སོང་ཨ། ཅིག་ཆེ་ས་དེ་ཚོ་ལ་ཚང་མ་རྐང་པ་འཐེན་དགོས་མཁན་འདྲ་བོ་ཅིག་ཡོད་དེ་ངེད་ཀྱི་མི་དེ་འདྲས་ཀྱི་ད་བཙན་པོ་གདུང་རྒྱུད་ཡོད་མ་རེད་ལབ། རོ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞེ་པོ་བྱས་སོང་། ད་མཚན་སྨད་སུས་བྱེད་ཀྱི་འདུག་ངས་སྒྲུབ་དགོས་རེད་ད། མཚན་སྨད་དེ་དངོས་གནས་མཚན་སྨད་དེ་སུས་བྱེད་ཀྱི་ཡོད་མེད་རོ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་རྒྱལ་བ་རིན་པོ་ཆེ་ལ་ད་དངོས་གནས་ཁོ་རང་དེ་འདྲའི་པར་བརྒྱབ་ནས་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་དང་གཅིག་རྒྱལ་བ་རིན་པོ་ཆེ་གི་ཨ་ནི་དེ་འདྲའི་གི་གཅིག་ལ་ཡིད་ཆེས་བྱེད་ཀྱི་མེད་ལབ་ནས་དེ་འདྲའི་གི་དར་ནག་ཚོགས་པ་ལབ་དགོས་རེད་བ། དར་ནག་ཚོགས་པ་དང་ཨ་ནི་རྒྱ་མིའི་རྒྱུག་ཁྱི་མཉམ་དུ་ཡོད་རེད། འདི་ནང་ལ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཡོད་རེད། ད་ཚང་མ་ཡོད་རེད། འདི་ཚོ་ཚང་མའི་གི་སྐད་ཤུགས་གཅིག་སྒང་ལ་ཨ་ནི་ད་འདི་ཁྱབ་སྤེལ་རྫུན་མ་དེ་མང་པོ་ཞེ་པོ་བཏང་རེད་ད། རེད་བ་ཡ། ཁྱབ་སྤེལ་བཏང་དུས་ཙམ་པ་ལ་ཨ་ནི་ད་ཉེ་ཆར་ཧམ་པ་བཤད་དང་མ་བཤད་ཨ་ནི་ལྷ་རྒྱ་རི་གི་གདུང་རྒྱུད་འདི་ཚོ་ཡོད་མ་རེད། རེད་བ། ད་སྐད་ཆ་ཉན་ཡ། ངས་ཁ་སང་ང་ཨ་མ་ལགས་ཀྱི་ང་རང་ཨ་མ་གིས་ད། ལྷ་རྒྱ་རི་འདི་རྒྱལ་བ་རིན་པོ་ཆེ་གི་དེ་འདྲའི་ཅིག་བཀའ་ཡོད་པའི་གི། ལྷ་རྒྱ་རི་འདི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ནང་མི་འདི་ལ་དཔེ་གཟིགས་པ་ཆེན་པོ་ཅིག་དང་རྒྱལ་བ་རིན་པོ་ཆེ་གི་འདི་ནང་མི་འདི་བདག་པོ་རྒྱག་བསྡད་ནས་ཨ་ནི་སྐུ་སྒེར་གྱི་བེད་ཁོ་རང་བདག་པོ་རྒྱག་བསྡད་ཀྱི་ནང་མི་ཅིག་ཆགས་བསྡད་ཡོད་རེད། འདི་དངོས་ཡོད་གནས་སྟངས་མ་མི་གི་མགོ་མ་ཚོས་ནས་གང་བྱུང་མང་བྱུང་ཅིག་བཤད་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གིས་ལྷ་རྒྱ་རི་གི་ཨ་ནི་ག་ལབ་དགོས་རེད། ལྷ་རྒྱ་རི་ལ་ཁྱོད་རང་ལ་བུ་ཡོད་པས། ཁྱོད་རང་ལ་སྤུ་གུ་ག་ཚོད་ཡོད་ལབ་དུས་བུ་མོ་བཞི་ཡོད། བུ་མེད་པས་ལབ་དུས་ཙམ་པ་ཨ་ཁ་བུ་གཅིག་དགོས་རེད། གདུང་རྒྱུད་ཟིན་དགོས་རེད་བ་ལབ་རྒྱལ་བ་རིན་པོ་ཆེ་གིས་དེ་འདྲ་ཅིག་བཀའ་ཕེབས་ཡོད་རེད་ལབ་ནས་ངའི་ཨ་མས་ཀྱིས་ང་ལ་ལོ་རྒྱུས་བིགས་ཅིག་བཤད་སོང་། འདི་བཤད་དུས་ཙམ་པ་ལ་ངས་ཀྱིས་ང་རང་ཨ་མས་ཀྱི་ལབ་རྒྱུ་འདི་ངས་ཡང་བསྐྱར་ཕར་ཤར་རྒྱག་ངས་ལྷ་རྒྱ་རི་གི་ད་ལྟ་ད་ང་ཚོ་རྣམ་རྒྱལ་སྒྲོལ་དཀར་གྱི་ཨ་མ་ལགས་ལ་ཁ་ཐུག་ཅིག་འབྲེལ་བ་བྱས་ནས། རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་བཀའ་ཅིག་ཕེབས་ཡོད་དམ་མེད། རྒྱལ་བ་རིན་པོ་ཆེ་གིས་འདི་ཁྱོད་རང་ལ་བུ་གཅིག་དགོས་རེད། གདུང་རྒྱུད་དགོས་རེད་ལབ་ནས་རྒྱལ་བ་རིན་པོ་ཆེ་གིས་བཀའ་ཕེབས་ཡོད་རེད་ཡོད་མ་རེད་པས་ལབ་ནས་ངས་ཀྱི་སྐད་ཆ་མདོར་བསྡུས་ཅིག་དྲིས་ད། རོ་ང་ལ་ལན་ཁ་ཐུག་རྒྱག་རོགས་གྱིས། ཉག་ག་ཉོག་ག་བཅས་མེད་པ་བྱས་ལན་ཁ་ཐུག་རྒྱག་རོགས་གྱིས་ལབ་དུས་ཙམ་པ་ལ་འདི་ཡོད་ཐག་ཆོད་རེད། འདི་ཡིན་དུས་ཙམ་པ་ལྷ་རྒྱ་རི་ཁོ་རང་གི་དེབ་ཅིག་ནང་ལོགས་ལ་འདི་ཡོད་རེད་བྲིས་ཡོད་རེད། རོ་ལོ་རྒྱུས་བྲིས་ཡོད་རེད་ལབ་དུས་ཙམ་པ་ལ། ད་རྒྱལ་བ་རིན་པོ་ཆེ་གིས་ཁྱོད་རང་གདུང་རྒྱུད་འདི་དགོས་རེད་ལབ་དུས་ཙམ་པ་ལ་ཁོ་ཚོ་ནང་མི་གཅིག་པོ་གཅིག་དང་ང་ཚོ་འདི་གཅིག་ག་ལབ་དགོས་རེད་ད། ཁོ་ཚོ་ནང་མི་འདི་གཅིག་པོ་གཅིག་དམིགས་བསལ་ཁོ་རང་ཚོ་གི་ནང་མི་འདི་ལ་དམིགས་བསལ་བྱས་བཞག་པ་དང་དེ་འདྲ་རྩ་བ་ཉིད་ནས་གང་མ་རེད། ད་དེ་ལ་ཆབ་སྲིད་ཀྱི་ཐོག་ནས་བོད་སྤྱི་པ་ལ་ཆབ་སྲིད་ཀྱི་ཐོག་ནས་མེས་པོ་ཚོ་གི་ཨ་ནི་བྱས་རྗེས་ལབ་དགོས་རེད་བ། ལག་པ་ཟིན་ཡས་ཡོད་རྒྱུ་དེ་ནང་མི་གཅིག་ཆགས་བསྡད་ཡོད་རེད། ཆབ་སྲིད་ཀྱི་ཐོག་ནས། ད་འདི་ཆབ་སྲིད་ཀྱི་ཐོག་ནས་ག་འདྲ་ཆགས་ཀྱི་ཡོད་རེད་ལབ་པ་ར་ཅིག་ཡིན་ན། རྒྱ་མི་གིས་ད་ལྟའི་ལྷ་རྒྱ་རི་ འདི་མཐའ་མའི་ལྷ་རྒྱ་རི་མཐའ་མ་དེ་ཡིན་ལབ་ནས་བོད་ནས། རྒྱ་ནག་གི་ལྷ་རྒྱ་རི་དེ་མཐའ་མ་ལྷ་རྒྱ་རི་མཐའ་མ་དེ་རེད་ལབ་ནས་རེད་བ། ཨ་ནི་གདུང་རྒྱུད་དེ་ད་མཐའ་མ་དེ་རེད་ལབ་ནས་རེད་བ། རྒྱ་ནག་གི་སྐད་ཤུགས་ཆེན་པོ་སྒང་ལ་བཤད་ཀྱི་ཡོད་རེད། འདི་ལ་རྒྱལ་བ་རིན་པོ་ཆེ་གི་གདུང་རྒྱུད་འདི་རྒྱལ་བ་རིན་པོ་ཆེ་ཚོམས་ཆེན་ནང་ལ་དབུ་བཞུགས་ཀྱི་ཐོག་ནས་ཁྲི་འདོན་བྱེད། ད་ཁྱེད་རང་ཚོ་མགོ་ཚོས་ན་རེད་ད། རྒྱལ་བ་རིན་པོ་ཆེ་གི་དབུ་བཞུགས་ཀྱི་ཐོག་ལ་རེད་བ། ལྷ་རྒྱ་རི་ཁྲི་འདོན་བྱེད་རེད་བ། གདུང་རྒྱུད་འདི་དགོས་འདུག་ལབ་ནས་བུ་གཅིག་དགོས་འདུག་ལབ་ནས་ཨ་ནི་བུ་གཅིག་སྐྱེས་རེད་ད། དོན་དག་རྡོག་རྡོག་ལྷ་རྒྱ་རི་ལ་བུ་མོ་བཞི་ཡོད་ལབ་དུས་ཙམ་པ་ལ་ཨ་ནི་ཁྱོད་རང་ལ་བུ་གཅིག་དགོས་རེད། ད་འདི་གདུང་རྒྱུད་ཟིན་མཁན་ཅིག་དགོས་རེད་ལབ་དུས་ཙམ་པ་ལ་དེ་འདྲའི་གི་ཨ་ནི་ད་རྒྱ་གར་ལ་ཕེབས་ཡ་ལྷ་རྒྱ་རི་ཁོ་རང་རྒྱ་གར་ལ་ཚུར་ཕེབས་ཡ་ཁོ་རང་རེད་བ། ཨ་ནི་ཅིག་ད་བོད་ཀྱི་བཙན་པོའི་གི་ལོ་རྒྱུས་དང་དེ་ཚོ་གསོན་པོ་བསྡད་ཡ་གི་ཆེད་དུ་རེད་བ། ཚུར་སླེབས་རྒྱུར། གཞན་པ་ཕ་གི་ལ་ཕོ་བྲང་དང་ཚང་མ་འདུག་བ། ལྷ་རྒྱ་རིའི་ཕོ་བྲང་དང་དེ་ཚོ་ཚང་མ་ཡོད་རེད། རྒྱ་མི་གིས་གཏོར་སྐྱོན་མང་པོ་བྱས་ཡོད་རེད་བ། ཡིན་ན་ཡང་ཚུར་སླེབས་ནས་རྒྱལ་བ་རིན་པོ་ཆེ་གི་གདུང་རྒྱུད་དགོས་འདུག་ལབ་ནས་རེད་བ། ཨ་ནི་ད་ལྟ་ལྷ་རྒྱ་རི་གི་གདུང་རྒྱུད་དེ་རྒྱུན་མ་ཆད་པ། རྒྱ་ནག་གཞུང་ལྷ་རྒྱ་རི་མཐའ་མ་རེད་ལབ་ཡ་དེ་མེད་པ། རྒྱལ་བ་རིན་པོ་ཆེ་གིས་ལན་དེ་འདྲའི་ཅིག་རྒྱ་ནག་གཞུང་ལ་སྤྲད་ཡོད། ཆབ་སྲིད་ཀྱི་ཐོག་ནས་ནང་མི་དེ་གལ་ཆེན་པོ་ག་རེ་རེད་དོ། ད་དེ་འདྲའི་མགོ་ཆོད་ནས་མ་ཚོས་ནས་ཨ་ནི་ད་རིང་ཁ་སང་ལྷ་རྒྱ་རི་རེད་འདྲེ་རྒྱ་ག་རེ་ཡིན་ན་ལྷ་རྒྱ་སྐྱེ་དམན་དེ་གི་ལབ་ཀྱི་འདུག་བ། ཁ་སང་མོན་གྷོ་བདེ་བ་ཅན་ཉིན་སར་གང་ཞིག་ཁ་ལས་ལས་འདྲ་བོ་ཅིག་འདུག་སྐྱེ་དམན། ཨ་ནི་ལྷ་རྒྱ་རི་ཡིན་ན་འདྲེ་རྒྱ་རི་ཡིན་ན་བུ་རྒྱ་རི་ཡིན། ད་ད་རིང་ཁ་སང་ལྷ་རྒྱ་རི་ལ་འདྲེ་རྒྱ་རི་དང་དུག་རྒྱ་རི་དང་མང་པོ་ལབ་ངེས་རེད། ད་ཁྱོད་རང་ཚོ་གལ་སྲིད་འདྲེ་རྒྱ་རི་ལྷ་རྒྱ་རི་དེ་ལ་འདྲེ་རྒྱ་རི་བརྩི་གི་ཡོད་ན་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་ནང་མི་འདི་ལ་ཨ་ནི་ལྷ་རྒྱ་རི་དེ་གདུང་རྒྱུད་དེ་མ་ཆད་ནས་ཡ་གསོན་པོ་བཞག་ཡ་ལ་རྒྱལ་བ་རིན་པོ་ཆེ་མ་གཏོགས་གཞན་པ་སུ་གཅིག་གི་ལག་པ་ཤུགས་ཆེན་པོ་ཡོད་མ་རེད། ད་གདུང་རྒྱུད་དེ་གདུང་རྒྱུད་དེ་རེད་བ། ད་འདི་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་ཅིག་སྐྱབས་ཀྱི་ཡོད་མདོག་མདོག་བྱས། ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་གིས་དེ་ལ་དམིགས་བསལ་གྱི་བོད་སྤྱི་ལ་ཕན་ཡས་ཀྱི་ཨ་ནི་ནང་མི་དེ་ཤི་བཅུག་ཡས་མི་འདུག་ནང་མི་དེ་གསོན་པོ་གསོན་པོ་བཞག་དགོས་འདུག་ལབ་ནས་རོ། དེ་འདྲའི་གི་གལ་ཆེན་པོ་བརྩི་ས་དེ་ཡོད་མ་རེད་ལབ་ཀྱི་ཡོད་རེད། ད་ཁྱོད་རང་ཚོ་ག་ཚོད་ཀོན་ཊྲ་ཌིཀ་བྱེད་ཀྱི་འདུག་ཁྱོད་རང་ཚོ་གི་སྐད་ཆ་ནང་ལོགས་ལ་ཕར་ཚུར་སྐད་ཆ་ག་ཚོད་བརྡབ་ཀྱི་འདུག་རོ། ད་བསམ་བློ་བཏང་ཨ། ཕྱོགས་གཅིག་ལ་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་ཅིག་སྐྱབས་ཀྱི་ཡོད་མདོག་མདོག་བྱས་ནས་ལྷ་རྒྱ་རི་གིས་རྒྱལ་བ་རིན་པོ་ཆེ་ལ་ཅིག་བྱས་སོང་ལབ་ནས་སྐུ་པར་རྫུན་མ་དེ་འདྲ་བཏང་ནས་རོ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་མེད་ལབ་ཀྱི་འདུག་དེ་འདྲས་ལབ་ཀྱི་འདུག་ལབ་ནས་པར་རྫུན་མ་གི་དེ་འདྲས་མ་བིན་མང་པོ་ཅིག་བཤད། ཕྱོགས་གཅིག་ལ་རྒྱལ་བ་རིན་པོ་ཆེ་གིས་ད་ནང་མི་དེ་ཤི་མ་བཅུག་གསོན་ཤི་མ་བཅུག་ནས་རོ། དངོས་གནས་ཁོ་ར་བཙན་པོའི་གདུང་རྒྱུད་དེ་ཉར་དགོས་རེད་ལབ་ནས་རོ། རྒྱ་ནག་གཞུང་དང་བོད་སྤྱི་པ་ལ་ཕན་ཐོགས་ཡས་ཀྱི་ནང་མི་ཅིག་རེད་ལབ་ནས་ཡ་འདི་འདྲས་ཀྱི་བདག་པོ་བརྒྱབ། ངས་གོ་ཡ་ལ་བྱས་པ་ར་བྱས་ཡིན་ན་ད་ལྟ་ངས་ཀྱི་ད་འདི་གཞན་པ་རྩ་ནས་གོ་གི་ཡོད་རེད། ད་ངས་གོ་ཡ་ལ་བྱས་པ་ར་བྱས་ཡིན་ན་ད་ལྟ་ལྷ་རྒྱ་རི་གི་ཨ་ནི་གདུང་རྒྱུད་ལབ་དགོས་རེད་བ། ལྷ་རྒྱ་རི་གདུང་རྒྱུད་འདི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཊི་སི་ཝི་ཡོད་པའི་སྐབས་ནས་བྱས་ནས་ཨ་ནི་ཅིག་བོད་གཞུང་ཡིན་ན་འདྲ། བོད་གཞུང་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་སྒེར་ནས་ཡིན་ན་ཨ་ནི་ཅིག་གསོལ་ཕོགས་སྤྲད་ནས་སློབ་གྲྭ་སྤུ་གུ་ཅིག་ལ་གསོལ་ཕོགས་སྤྲད་ནས་དེ་འདྲའི་གི་ཨ་ནི་ཅིག་སྔོན་མ་ནས་ཡོད་རེད་ལབ་ནས་སློབ་ཕྲུག་དེ་འདྲའི་ཁ་ཤས་ཅིག་ལབ་ཀྱི་འདུག་རེད་བ། དེ་ཡིན་དུས་ཙམ་པ་ལ་དེ་འདྲའི་བདག་པོ་རྒྱག་བསྡད་ཟེར་གྱི་འདི་ལ་ཡོད་མ་རེད་ལབ་ནས་ད་ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་ལ་བཀའ་ག་འདྲ་བརྩི་གི་འདུག་རྒྱལ་བ་རིན་པོ་ཆེ་གི་བྱས་རྗེས་དེ་ག་འདྲ་བསུབ་ཡག་གི་ཐབས་ཤེས་བྱེད་ཀྱི་འདུག་རེད་བ། འདི་རེད་ད། དོན་དག་རྡོག་རྡོག་བཤད་ན། འདི་ཡིན་དུས་ཙམ་པ་ལ་འདི་ཚོ་ཧ་གོ་དགོས་རེད་ད། དཔེ་མི་འདུག་ཨེ། འདི་དངོས་གནས་ཅིག་གལ་ཆེན་པོ་ག་འདྲ་བཞག་འདུག་རེད་བ། ད་འདི་ལབ་དུས་ཙམ་པ་ལ་ད་ཁྱོད་རང་ཚོ་གི་ཆེ་སྙིང་རྗེ་གི་འདུག་ང་ནི་མཚམས་མཚམས་དྲང་པོ་ལབ་དགོས་རེད་བ་ཡ། ད་ནང་མི་འདི་ལ་འདི་འདྲའི་སྡུག་ཅག་ལབ་དུས་ཙམ་པ་ལ་ནང་མི་འདི་ཁོ་རང་ཚོ་གི་ཨ་ནི་ཅིག་ཟ་ཡ་བཏུང་ཡ་དང་ཁོ་རང་ཚོ་ལ་ཅིག་འདི་མེད་པའི་གི་སྡུག་བསྔལ་འདི་ཡོད་མ་རེད་ད། རེད་བ་ཡ། ཁྱོད་རང་ཚོ་གི་སྡུག་ཅག་ལབ་པ་ར་ཅན་འདི་ཡོད་མ་རེད་ད། ནང་མི་འདི་གི་ད་ལྟ་ལྷ་རྒྱ་རི་ད་ལྟ་ཨ་མ་ལགས་ཀྱི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཨ་མ་ལགས་ཀྱི་ད་ལྟ་རེད་བ། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་མར་ཐོན་ནས་ལན་བརྒྱབ། ཐུབ་བསྟན་ཐོགས་མེད་ལ་ལན་བརྒྱབ་བསྡད་ཡ་འདི། རྒྱལ་བ་རིན་པོ་ཆེ་གི་ཨ་ནི་མཚན་འདི་ད་རྫོགས་པོ་ཆགས་འགྲོ་ས་རེད། ཞེད་སྣང་ཉེན་ཁ་ཅིག་ནང་ལ་ཆགས་འགྲོ་ས་རེད་བསམ། རྒྱལ་བ་རིན་པོ་ཆེ་རང་སྐྱབས་ཡ་གི་ཆེད་དུ་མོ་གི་ཁ་གྲག་གོ་ར་ད། རེད་བ། རྒྱལ་བ་རིན་པོ་ཆེ་གིས་འདི་ལ་ཐུགས་བརྩེ་ག་ཚོད་ཡོད་མེད། ཞལ་བཞེས་ག་ཚོད་ཡོད་མེད། ནང་མི་འདི་ལ་དངོས་གནས་ཁོ་རང་ཅིག་གལ་ཆེན་པོ་ག་ཚོད་བརྩིས་ཡོད་མེད། ད་འདི་ཚང་མ་འདི་ཚོ་གིས་ཅིག་བྱེད་འགྲོ་ས་རེད་བསམ་ནས་རྒྱལ་བ་རིན་པོ་ཆེ་གི་ད་མཚན་སྙན་གྲགས་ལ་གནོད་སྐྱེལ་ས་རེད་བསམ་ནས་རེད་བ། ཨ་མ་འདི་གིས་བཤད་ཀྱི་ཡོད་པ་དེ་ང་ཚོར་ཐུབ་ཀྱི་འདུག་འདི་རེད་ད། རེད་བ། ད་འདི་ཧ་གོ་བ་བྱེད་དགོས་རེད་ད་ང་ཚོ་གིས། མཚམས་མཚམས་རྒྱལ་བ་རིན་པོ་ཆེ་སྐྱབས་ཀྱི་ཡོད་མདོག་མདོག་བྱས། རྒྱལ་བ་རིན་པོ་ཆེ་གི་འབག་དེ་གྱོན། ཨ་ནི་དོན་ངོ་བོ་ལ་སླེབས་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གི་ད་འདི་རེད། ང་ཚོ་རྒྱལ་བ་རིན་པོ་ཆེའི་མདུན་ལ་སླེབས་དུས་ཙམ་པ་ལ་སྐྱབས་སུ་མཆི་མཆི་མིག་བཙུམ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཡིན་ནི་མ་ཆོས་གནང་བཞག་རྒྱུ་དེ་ལག་བསྟར་ཅི་ཡང་མེད་རྒྱུ། འདི་ང་ཚོ་བོད་པའི་གི་གཤིས་ཀ་ནང་ལོགས་ལ་དཔེ་མཆོག་ཏུ་གྱུར་པ་རེད། མ་བིང་ཁྲམ་པ་གི་གཡོ་སྒྱུ་བྱེད་ཡ་འདི་ད་མཆོག་ཏུ་གྱུར་པ་རེད་ད། མང་ཆེ་ད་རྒྱལ་བ་རིན་པོ་ཆེ་གི་དཔེ་མདུན་ལ་སླེབས་དུས་མིག་ཆུ་བཏང་ངུ་གང་བྱུང་མང་བྱུང་བྱེད་ཀྱི་རེད་ར། ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་ཡིན་ནའི་མ་གནང་བཞག་པའི་གི་བཀའ་སློབ་ཆོས་འདི་ཚོ་ར་ཇོ་བོ་རིན་པོ་ཆེ་ཚོ། རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ལམ་རིམ་ཞུ་ག་མང་པོ་འགྲོ་ཡོད་ཀྱི་རེད། ཡིན་ནའི་ལམ་རིམ་ཆ་ཚང་བ་ཅིག་སུས་ཉན་ཡོད། མི་སྐྱ་བོ་ནང་ལ་ཕེབས་ཁག་པོ་རེད། རེད་བ། འདི་ངས་དངོས་ཡོད་གནས་སྟངས་འདི་ཁྱེད་རང་ཚོ་ལ་བདེན་པ་ར་སྤྲོད་ཅིག་བྱེད་དགོས་བསམ་སོང་རེད་བ། ཡིན་ནའི་ད་ཁྱེད་རང་ཚོ་མི་སུ་ལ་ཁ་བཏང་གི་ཡོད་ན། གཟབ་གཟབ་བྱས་ནས་བཏང་དགོས་རེད་བ། ང་ཚོ་དངོས་གནས་ཁོ་རང་རྩ་བའི་བླ་མ་ཨ་ནི་ཐུགས་སྤྲོ་ཡ་མེད་སྐྱོ་འདི་བཟོ་དགོས་ཡ་འདི་ང་ཚོ་བོད་པ་ཚང་མའི་གི་ལས་འགན་རེད་བ། ཡིན་ནའི་སོ་སོ་ལས་མ་དག་པའི་དབང་གིས་རེད་བ། མུན་པ་ནང་ལ་བསྒྲིབས་པའི་དབང་གིས་འདི་ཚོ་རྒྱ་ཆེ་ས་ནས་མ་མཐོང་མཁན་གྱི་མི་འདི་ཚོ་ལ་ངས་ད་རིང་འདི་ནས་ཅིག་འགྲེལ་བཤད་ཅིག་རྒྱག་ནས་ལྷ་རྒྱ་རི་ལབ་ཡ་འདི་ནང་མི་ཡིན་ན་འདྲ། ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་ཨ་ནི་བྱས་རྗེས་རེད་བ། འདི་ག་ལ་ངེད་ཀྱི་ག་ཡིན་ཟེར་ན་ང་རང་དང་པོ་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ངས་འཇོན་གྱི་རེད། བུ་མོ་འདི་གིས་འཇོན་གྱི་རེད། བུ་མོ་འདི་གལ་སྲིད་བྱི་བ་ར་ཅིག་ཡིན་ན་གཞོན་སྐྱེས་ལ་མིག་དཔེ་ཡག་པོ་འདུག་རེད་བ། དངོས་གནས་ཁོ་རང་འགོ་ཁྲིད་ཅིག་གི་རེད་བ། འགོ་ཁྲིད་ཅིག་གི་ཨ་ནི་མོ་ལ་ཆ་རྐྱེན་འདི་ཚང་ཤག་རེད་བ། མི་གི་བྲན་གཡོག་བ་ལ་མ་འགྲོ་བ། མི་གི་ཨ་ནི་ཅིག་ག་ལ་བ་རེད་ད་གཡོག་པོ། མི་གི་མཛུ་གུ་ག་བ་བཙུགས་བཙུགས་ཤར་མེད་མགྱོགས་ཀྱི་བུ་མོ་ཅིག་རེད། ང་ཚོ་ལ་འགོ་ཁྲིད་དགོས་རེད་མ་གཏོགས་ང་ཚོ་ལ་ཡི་གེ་སྒང་ལ་ཅིག་ཅིག་གི་རྒྱབ་ལོགས་ལ་འགྲོ་དེ་ངས་དགོས་མ་རེད་བ། འདི་ཡིན་དུས་ཙམ་པ་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་དེ་འདྲ་རེད། ད་ལོ་རྒྱུས་ཀྱི་ཆ་ནས་བཤད་པ་ར་ཅིག་ཡིན་ན་དེ་འདྲ་རེད། འདི་ནང་བཞིན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་བྱས་རྗེས་ཀྱི་ཆ་ནས་བཞག་པ་ར་ཅིག་ཡིན་ན་བོད་པའི་གི་རྒྱ་གར་གྱི་ད་ད་རེས་ཁ་སང་མི་ཌི་ཡ་སྒང་ལ་ཨ་ནི་སྤྱི་འཐུས་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལས་མང་ང་ཐོན་མཁན་ཡོད་མ་རེད་ད། དོན་དག་རྡོག་རྡོག་བཤད་ན། བོད་དང་རྒྱ་མི་སྒང་ལ་ཏག་ཏག་ག་ཏག་བཤད་ལབ་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལས་ལྷག་ག་བཤད་མཁན་ཡོད་མ་རེད་བ། ལོ་རྒྱུས་ཀྱི་ཐོག་ནས་མར་ཅིག་བཤད་པ་ར་ཅིག་ཡིན་ན་ལོ་རྒྱུས་རྦད་ཁོ་རང་ཧང་སང་ཡས་ཀྱི་ང་ཚོའི་གི་གདུང་རྒྱུད་རིགས་རྒྱུད་ཡག་པོ་ཅིག་འཁྱེར་ཡས་ཡོད་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་བུད་མེད་དེ་འདྲས་ཀྱི་སེམས་ཤུགས་ཅན་གྱི་བུད་མེད་ཅིག་ལ་ཨ་ནི་ད་འོས་ཤོག་དང་རྐུབ་བཀྱག་ཅིག་གི་དོན་དག་ལ་རེད་བ། ང་ཚོ་བོད་པ་ནང་ལོགས་ལ་མི་ཡག་པོ་མང་པོ་བརླག་ཚར་ད། ཟུར་ལ་བསྡད་ནས་ལྷག་བསྡད་ཡོད་རེད་བ། རྐུབ་བཀྱག་དང་དེ་འདྲས་ཀྱི་དོན་དག་ལ་ཨ་ནི་ཕུད་བཏང་ནས་རྒྱང་ཕུད་བཏང་ནས་ཁོང་ཚོ་ལ་རྐུབ་བཀྱག་དེ་ཚོ་གལ་ཆེན་པོ་མ་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འོས་ཤོག་ཐོབ་གི་རེད། ཡིན་ནའི་ཁོང་ཚོ་ལ་རྐུབ་བཀྱག་དེ་གལ་ཆེན་པོ་གང་རེད་ཡོད་མ་རེད། ཁོང་ཚོ་ལ་བོད་རྩ་དོན་དང་སྤྱི་པ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་འདི་ཡིན་དུས་ཙམ་པ་ལ་ཨ་ནི་ད་ལོ་རྒྱུས་དེ་དེ་འདྲས་རེད་རེད་བ། ངས་ལོ་རྒྱུས་བཟོས་རྒྱུ་གང་མ་རེད། ཨ་ནི་ཁྱེད་རང་ཚོ་འདི་ཀོ་རོས་ཅེག་བྱེད་དགོས་ཡིན་ན་ཀོ་རོས་ཅེག་བྱེད། རོ། ཨ་ནི། འོ་དེ་འདྲ་རེད། ད་གདུང་རྒྱུད་འདི་གི་སྐོར་ལ་ལོ་རྒྱུས་འདི་བཤད་ཚར་ཡིན། ད་ང་རང་གི་ཁ་སང་བཤད་ཡོད་ནང་བཞིན་རེད། ངེད་ཀྱི་བསམ་ཚུལ་ལ། ད་ད་རེས་ཁ་སང་མི་མང་གི་འབོད་སྐུལ་ཚོགས་པ་ལབ་ནས་ཡང་ཚོགས་པ་གསར་པ་སྙིང་རྗེ་པོ་ཅིག་བཙུགས་ཡོད་རེད། ད་དེ་འདྲ་རྡོག་རྡོག་གཏོར་བཤིག་བཏང་ཡ་རེད་ད། རོ། ད་མི་མང་འབོད་སྐུལ་ཚོགས་པའི་གི་ལས་ཀ་དངོས་གནས་དེ་ག་རེ་རེད་ཤག་ལབ་ན་དོན་ཚན་39་དེ་ཡར་བླངས་ཡ། རོ། ཡར་ལངས་ནས་བཤད་ཡ་རེད། ད་39་སྒང་ལ་སླེབས་པ་ར་ཅིག་ཡིན་ན། སྤྱི་འཐུས་གསུམ་ཆ་གཉིས་ཀྱི་འོས་ཤོག་བླུགས་ནས་རོ། གསུམ་ཆ་གཉིས་ཀྱི་འོས་ཤོག་བླུགས་ནས་ཁྲིམས་ལག་བསྟར་བྱས་ནས་རོ། ཨ་ནི་དེ་འདྲས་ཀྱི་ད་གྲུབ་འབྲས་ཡོད་རྒྱུ་ཅིག་གྲུབ་འབྲས་མཇུག་སྡོམ་བྱེད་ཚར་རྒྱུ་ཅིག་ལབ་དགོས་རོ། ཁྲིམས་ལག་བསྟར་བྱས་ནས་ད་ཐག་གཅོད་བྱེད་ཚར་རྒྱུ་གི་དེ་འདྲས་ཅིག་ལ་ཨ་ནི་ང་ཚོ་ད་དཀའ་ངལ་ཆེན་པོ་ཅིག་འཕྲད་རོ། དེ་འདྲས་ཧམ་བཤད་བྱས་ནས་ཨ་ནི་ཡར་སླེབས་ནས་ད་རོ། དོན་དག་རྡོག་རྡོག་ད་དོན་ཚན་39་འདི་གྲོས་ཚོགས་ཚོགས་མ་ཐུབ་པ་དང་མང་གཙོ་ཀ་བ་གསུམ་ཆག་འགྲོ་ཡ་དང་དེ་འདྲས་ཀྱི་ད་ཉེན་ཁ་ཆེན་པོ་ཅིག་ཆགས་ད། ད་དེ་འདྲས་ཀྱི་དུས་ཚོད་ཅིག་ལ་ཨ་ནི་ད་རྒྱལ་བ་རིན་པོ་ཆེ་ལ་ཡར་ཞུས་རེད། ཡིན་ནའི་ཁྱོད་རང་ཚོ་མགོ་ཚོས་དགོས་རེད་ད། རྒྱལ་བ་རིན་པོ་ཆེ་གིས་ད་གྲོས་ཚོགས་ཚོགས་ཤོག་ ཁྲིམས་ཞིབ་ཁང་ཡོད་རེད། ཡང་མེད་ན་གཅིག་ཡོད་རེད་ལབ་ནས་དེ་འདྲའི་གི་བཀའ་སློབ་ཅིག་ཕེབས་ཡོད་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་39་འདི་ཨ་ནི་ཚ་ཚ་ཡིན་ལབ་ནས་རོ། སྐད་ཆ་ག་བ་ལ་བཀའ་ཡིག་ཕེབས་ཡོད་མ་རེད་ད། 39་དེ་རྒྱལ་བ་རིན་པོ་ཆེ་གིས་ཐག་ཆོད་ཚར་བ་དེ་རོ། རྒྱལ་བ་རིན་པོ་ཆེ་གིས་ཐག་གཅོད་བྱེད་རྒྱུ་དེ་འདྲའི་རྩ་བ་ཉིད་ནས་གང་མ་རེད། འདི་ཡང་མི་མང་ལ་གོ་རྟོགས་ནོར་སྐྱོན་བཏང་གི་ཡོད་རེད་ད། ད་རྒྱལ་བ་རིན་པོ་ཆེ་གིས་བཀའ་ཕེབས་ཚར་རེད་རོ། 39་ཡོད་མ་རེད་ལབ་མཁན་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་ཡང་བེད་སྤྱོད་བྱེད་ཀྱི་ཡོད་རེད། འདི་གཅིག་སྐད་ཆ་གཅིག་འདི་ཧ་གོ་དགོས་རེད་རོ། ཡིན་ནའི་ད་ད་ལྟ་གི་དུས་ཚོད་འདི་ལ་39་འདི་ག་རེ་ཆགས་ཡོད་རེད། ད་ཕྱོགས་གཉིས་ཆ་གི་མོས་མཐུན་གྱི་ཐོག་ནས་རོ། མོས་མཐུན་གྱི་ཐོག་ནས་39་འདི་ད་ད་ལྟ་བཞག་བཞག་ཡོད་རེད་རོ། ཁྱེད་རང་ཚོ་ཡང་མ་གླེང་ང་ཚོ་ཡང་མ་གླེང་ལབ་ནས་རོ། ཁྱེད་རང་39་འདི་གྲོས་ཚོགས་ནང་ལོགས་ལ་གླེང་རེད། འདི་གྲོས་ཚོགས་ཡང་ཚོགས་ཐུབ་ཡོད་མ་རེད། མི་ཚང་མ་འདི་གླེང་བ་ར་ཅིག་ཡིན་ན་ང་ཚོ་གྲོས་ཚོགས་འདི་ནང་ལ་བསྡད་ཀྱི་མེད་ལབ་ནས་ལག་པ་ཅིག་དང་བརྡབས་ནས་གྲོས་ཚོགས་ཚོགས་མ་ཐུབ་ནས་འགྲོ་རེད་ད་ཕྱི་ལོགས་ལ་རོ། འོ་འདི་ཚོ་ལབ་མཁན་གྱི་སྤྱི་འཐུས་འདི་ཚོ་ད་ད་རེས་ཁ་སང་39་འདི་ཡར་གླེང་རོགས་བྱེད་ན་བསམ་གྱི་ཡོད་རེད་ད། འདི་གི་རྒྱབ་ལོགས་ལ་འཆར་གཞི་སྡུག་ཅག་ཞེ་པོ་ཅིག་དང་འཆར་གཞི་ད་ངེད་ཀྱི་བོད་པའི་གི་ཆབ་སྲིད་འདི་ནང་ནས་དམིགས་བསལ་གྱི་རྡ་རམ་ས་ལ་གི་ཆབ་སྲིད། ང་ཚོ་བཙན་བྱོལ་གྱི་མི་འབུམ་གཅིག་དང་ཕྱེད་ཀ་འབུམ་གཅིག་དང་སྟོང་ཕྲག་80་གི་ཆབ་སྲིད་ཅིག་ཡོད་རེད་བ། འདི་དངོས་གནས་ཁོ་རང་ད་དགའ་རོགས་ཅིག་ལོ་ཁ་ཤས་ལོ་དགའ་རོགས་ཅིག་ངེད་ཀྱི་ད་དོ་སྣང་བྱས་ནས་རེད་བ། ད་ངེད་ཀྱི་འདི་རྒྱབ་ལོགས་ལ་གནད་དོན་ཆེན་པོ་མཐོང་གི་ཡོད་རེད་ད། གནད་དོན་ཆེན་པོ་མཐོང་ཡས་དེ་ག་རེ་བྱས་ནས་ལབ་ན། 39་གླེང་བ་ར་ཅིག་ཡིན་ན་ང་ཚོ་གྲོས་ཚོགས་འདི་ནང་ལ་བསྡད་ཀྱི་མེད་ལབ་ནས་ལག་པ་བརྡབས་ནས་འགྲོ་མཁན་གྱི་མི་འདི་ཚོ་ད་རེས་ཁ་སང་39་འདི་ཡར་གླེང་རོགས་བྱེད་ན་བསམ་ཡས་ཀྱི་ཡང་ཁོ་རང་ཚོ་གི་འཆར་གཞི་ཅིག་སྟོན་གྱི་ཡོད་རེད། འདི་འཆར་གཞི་འདི་ལ་མི་མང་འབོད་སྐུལ་ཆེན་པོ་ལབ་ནས་རོ། ཚོགས་པ་ཅིག་བཙུགས་ནས་ད་འདི་ལ་རྒྱབ་སྐྱོར་བྱེད་མཁན་ཁོ་རང་ཚོ་བློ་གཅིག་པ་ཚོ་གི་ཨ་ནི་ཚོགས་པ་དེ་འདྲས་ཅིག་བཙུགས་ནས་རྒྱབ་ལོགས་ལ་ཁོ་ཚོ་བསྡད་ཡོད་རེད། 39་འདིའི་སྐོར་ལ་ཁ་སང་མི་མང་འབོད་སྐུལ་ཆེན་པོ་ལ་39་སྒང་ལ་སྐད་ཆ་མང་པོ་བཤད་ཀྱི་ཡོད་རེད་ད། རོ། ཁྲིམས་39་འདི་སྒང་ལ་ཡར་ད་ཡར་བླངས་ནས་སྐད་ཆ་བཤད་ཀྱི་ཡོད་རེད། ད་འདི་39་འདི་བླངས་པ་ར་ཅིག་ཡིན་ན་མདོ་སྟོད་དང་ཁ་སང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་འགྲེལ་བཤད་བརྒྱབ་པ་ནང་བཞིན་རེད། གཞུང་གི་ཁྲིམས་འགལ་ལ་ཐུག་འགྲོ་གི་འདུག་འདི་ནང་བཞིན་མདོ་སྟོད་དང་ཆོས་བརྒྱུད་ཁག་གི་སྤྱི་འཐུས་བྱས། འདི་ནང་བཞིན་གྱི་ཨ་ནི་འདི་ལ་རྒྱབ་སྐྱོར་བྱེད་མཁན་གྱི་ཕྱོགས་མཐའ་ཁག་གི་སྤྱི་འཐུས་མང་པོ་ཅིག་ཡོད་རེད་ད། མདོ་སྟོད་དང་ཆོས་བརྒྱུད་ཁག་སྤྱི་འཐུས་གཅིག་པོ་མ་རེད། འདི་ཡིན་དུས་ཙམ་པ་ལ་ད་འདི་རྒྱལ་ཁབ་ང་ཚོ་ལུང་པ་མེད་སྐྱོ་ཅིག་ཡིན་དུས་ཙམ་པ་ལ་གཞན་དབང་སྟབས་བསྟུན་གྱི་ཨ་ནི་གཞན་དབང་སྟབས་བསྟུན་གྱི་ད་གཞུང་ཅིག་ཟིན་བསྡད་དུས་ཙམ་པ་ལ་ང་ཚོ་མང་པོ་ཅིག་ལ་སྟབས་ཕར་བསྟུན་དགོས་འདུག་སྟབས་བསྟུན་དགོས་འདུག་རོ། འདི་ཡིན་དུས་ཙམ་པ་ལ་ད་འདི་ནང་བཞིན་དམིགས་བསལ་གྱི་ད་རྒྱལ་བ་རིན་པོ་ཆེ་ལ་ཐུག་འགྲོ་ས་རེད། རྒྱལ་བ་རིན་པོ་ཆེ་ཐུགས་དཀྲུག་འགྲོ་ས་རེད་བསམ་ནས་ཁོང་ཚོས་ཀྱི་ད་མདོ་སྟོད་དང་ཨ་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས་བྱས། འདི་ནང་བཞིན་གྱི་རྒྱབ་སྐྱོར་མདོ་སྟོད་ཁག་གི་སྤྱི་འཐུས་བྱས། འདི་ནང་བཞིན་གྱི་རྒྱབ་སྐྱོར་བྱེད་མཁན་ཚང་མས་ཀྱི་ད་འདི་འདྲའི་ཅིག་སེམས་པ་ལ་སྒོམ་ནས་ཨ་ནི་བདེན་པ་ཡོད་ན་ད་གྱོང་ཁྱེར་ནས་ཁ་བཙུམ་ནས་བསྡད་ཀྱི་ཡོད་རེད་ད། ད་འདི་ཉི་མ་ཤེས་མི་དགོས་ལབ་མཁན་ཚོ་གིས་ད་འདི་སྐད་ཆ་འདི་ཡར་བླང་གི་ཡོད་རེད་ད། ད་འདི་བླང་ཡས་འདི་ལ་རྒྱུ་མཚན་གཉིས་ཡོད་རེད་ད། རོ། བླང་ཡས་འདི་ཕྱོགས་གཅིག་ནས་འདི་ཡར་བླངས་ནས་ད་རྦད་ཁོ་ར་འདི་39་གི་རྙོག་དྲ་ཁོ་ར་མེད་པ་བཟོ་དགོས་བསམ་ཡས་ཀྱི་སྐད་ཆ་གཅིག་རེད། རྙོག་དྲ་མེད་པ་འདི་བཟོ་ཐུབ་ཀྱི་ཡོད་མ་རེད། དང་པོ་དེ་རྙོག་དྲ་མེད་པ་བཟོས་བཞག་དགོས་བསམ་གྱི་ཡོད་རེད་ད། ཚང་མ་ཅིག་ཁྱེར་འདི་རྙོག་དྲ་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། རོ། འདི་ཁྲིམས་ཀྱི་འགྱུར་བ་བཏང་དགོས་རོ། འདི་ཡིན་དུས་ཙམ་པ་ལ་འདི་རྙོག་དྲ་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། ད་གཉིས་པ་འདི་ག་རེ། འཆར་གཞི་གཉིས་པ་འདི། ད་ལྟ་འདི་39་གླེང་ན་འགྲིག་གི་མེད་ལབ་མཁན་ཅིག་ཡོད་རེད་བ། ཁོང་ཚོས་ཀྱི་འཆར་གཞི་གཉིས་པ་འདི་ག་རེ། ད་39་འདི་ང་ཚོ་གླེང་དགོས། རྙོག་དྲ་བསླང་དགོས། 39་འདི་ཡར་བསླང་དགོས། འདི་བསླང་བ་ར་ཅིག་ཡིན་ན། རྒྱལ་བ་རིན་པོ་ཆེ་མ་གཏོགས་ཐག་ཆོད་ཐུབ་མ་རེད། རྒྱལ་བ་རིན་པོ་ཆེ་ལ་ཐུག་ཚར་ན་སྔས་མ་ཡི་དཀའ་ངལ་ད་ག་རང་གི་དཀའ་ངལ་ཅིག་རྒྱལ་བ་རིན་པོ་ཆེ་ལ་ཡར་ཕུལ་ཚར་རེད། རོ། རྒྱལ་བ་རིན་པོ་ཆེ་གིས་མར་ཞལ་བཞེས་ཅིག་ཡང་ལེན་ནས་ད་ཁྱོད་རང་ཚོ་གྲོས་ཚོགས་ཚོགས་ཐུབ་ཅིག་བྱུང་རེད། རོ། ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ཞལ་བཞེས་ནང་ལ་39་འདི་ད་རྩིས་མེད་བཏང་དགོས་ཡོད་ཅེས་གསུངས་ཡོད་མ་རེད། འདི་གསུངས་ཡོད་ན་ང་ལ་སྟོན་དང་། ཡང་ང་ནོར་རོ། གལ་སྲིད་འདི་གསུངས་ཡོད་ན་ང་ནོར་ད། འདི་གསུངས་ཡོད་མ་རེད་ད། 39་རྩིས་མེད་བཏང་དགོས་ཡོད་ལབ་ནས་39་ཁོ་ཁྲིམས་རེད། ཁྲིམས་ཁྲིམས་རེད། རོ། ཡིན་ནའི་ཁྲིམས་དེ་ལ་དཀའ་ངལ་ཅིག་འཕྲད་ནས་ཡར་ཞུ་གཏུག་བྱེད་རོ། ཞུ་གཏུག་བྱེད་དུས་ཙམ་པ་ལ་ད། འཆར་གཞི་གཉིས་པ་དེ་ག་རེ་ཆགས་ཀྱི་ཡོད་རེད། 39་དེ་ཡར་བླངས་ནས། མདོ་སྟོད་ཀྱི་སྤྱི་འཐུས་གཙོ་བོ་ཆེ་ཤོས་ད་མདོ་སྟོད་ཀྱི་སྤྱི་འཐུས་10་དང་། ཨ་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས་10། འདི་ནང་བཞིན་གྱི་ཨ་ནི་འདི་ལ་ད་ཕྱོགས་མཐའ་ཁག་གི་རྒྱབ་སྐྱོར་བྱེད་མཁན་གྱི་སྤྱི་འཐུས་དེ་ཚོ་ཚང་མ། རྒྱལ་བ་རིན་པོ་ཆེ་མཉམ་དུ་རྒྱག་རེས་རྒྱག་བཅུག་ཡ་རེད། ད་ཞེ་ས་མ་བརྗོད་ན་རེད། ད་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་ད་ཁ་གཏད་བཟོ་ཡས་ཀྱི་ཐབས་ལམ་ཅིག་རེད་གོ། རྒྱལ་བ་རིན་པོ་ཆེ་གིས་ཡིན་ནའི་མ་བཀའ་ཅིག་བབས་པ་ར་ཅིག་ཡིན་ན། བཀའ་ཅིག་ཕེབས་པ་ར་ཅིག་ཡིན་ན། བཀའ་ཡག་པོ་ཅིག་ཕེབས་ཀྱི་མ་རེད། ག་ཅི་ཡིན་ལབ་ན། ཉི་མ་བཀའ་ཅིག་ཕེབས་ཚར་རེད། སྐུ་རླུང་བཞེངས་ཡ་གི་ལས་ཀ་དེ་ད་དོན་དག་རྡོག་རྡོག་བཤད་ན། རྒྱལ་བ་རིན་པོ་ཆེ་དང་མདོ་སྟོད་སྤྱི་འཐུས་ཆོས་བརྒྱུད་ཁག་གི་སྤྱི་འཐུས་མཉམ་དུ་ལ་རོ། འདི་ཚར་དང་པོ་མ་རེད། ལི་ཐང་ཨ་སྟག་སྐབས་ཀྱི། ཨ་ནི། ལྡི་ལི་ཆུ་བཞི་སྒང་དྲུག་ཡིན་ན་འདྲ། དེ་ལ་རྒྱལ་བ་རིན་པོ་ཆེ་གི་བཀའ་བཀྱོན་མང་པོ་ཕེབས་ཡོད་རེད། དེ་འདྲའི་གི། ད། རྒྱལ་བ་རིན་པོ་ཆེ་ཁོང་ཚོའི་གི་ད་ག་རེ་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་དང་མདོ་སྟོད་སྤྱི་འཐུས་བྱས་ཆོས་བརྒྱུད་ཁག་གི་སྤྱི་འཐུས་བྱས་འདི་ཚོ་ཚང་མ་གཅིག་རྒྱག་རེས་རྒྱག་པ་ར་ཅིག་ཡིན་ན་ཐུག་པ་ར་ཅིག་ཡིན་ན། རོ། ཨ་ནི། ང་ཚོ་གང་དགོས་ཅིག་བྱེད་མི་དགོས། རོ། ཇ་མ་དཀྲོགས་ནས་སྒོ་ང་ལེན་གྱི་ཡིན་ལབ་ནས་ཁོ་རང་ཚོ་གི་དཔེ་རོ། ཇ་མ་དཀྲོགས་ནས་སྒོ་ང་ལེན་ཡ་གི་རྩིས་རྒྱབ་དགོས་རོ། ད་རྒྱལ་བ་རིན་པོ་ཆེ་ཐུགས་དཀྲུག་གི་འདུག་བ་ཁོང་ཚོས། རྒྱལ་བ་རིན་པོ་ཆེ་སྐུ་རླུང་ག་ཚོད་བཞེངས་སོང་། རྒྱལ་བ་རིན་པོ་ཆེ་ཐུགས་དཀྲུག་གི་འདུག་བ། འདི་རྒྱབ་ལོགས་ལ་ཡ་འབུད་རྒྱག་རྒྱབ་མཁན་ཚང་མ་ད་ལྟ་ཁོང་ཚོས་39་བླང་ཡ་གི་ཐབས་ཤེས་བྱས་ནས་39་འདི་སྒང་ལ་མི་འདོད་ཡ་ད་མནེམ་ནས། རོ། ཤུགས་རྒྱག་དགོས་རེད་ད། དེ་ཡིན་དུས་ཙམ་པ་ང་ཚོ་མི་མང་མགོ་དངོས་གནས་མགོ་ག་ལབ་དགོས་རེད་ད། ཆབ་སྲིད་དེ་དུས་ཚོད་དུས་ཚོད་ལ་འགྱུར་བ་འགྲོ་གི་ཡོད་རེད་ལབ་དུས་ཙམ་པ་ལ་སྔོན་མ་ང་ཚོས་ལབ་ཀྱི་ཡོད་རེད། 39་ཁས་ལེན་དགོས། 39་དེ་ལག་བསྟར་བྱེད་དགོས་རེད། དེ་འདྲས་མ་བྱས་ན་འགྲིག་གི་ཡོད་མ་རེད་ལབ་ནས་ང་ཚོས་མང་པོ་ཅིག་བཤད་ཀྱི་ཡོད་རེད་བ། ད་ད་ལྟ་དེ་ལ་ཆབ་སྲིད་དེ་གནད་འགག་ག་འདྲས་ཆགས་འདུག་གབ་ཅིག་གོ་ལོ་ཆགས་ཚར་རེད། སྔོན་མ་མི་དགོས་ལབ་མཁན་དེ་ཚོ་གི་དགོས་ཆགས་བསྡད་ཡོད་རེད་ད། སྔོན་མ་བླང་མི་དགོས་ལབ་མཁན་དེ་ཚོ་གི་ཡར་བླང་ཡག་གི་ཐབས་ཤེས་བྱེད་དགོས་རེད། དེ་ཡིན་དུས་ཙམ་པ་ང་ཚོ་དོ་སྣང་ཡག་པོ་བྱེད་དགོས་རེད་ད། དེ་ཚོ་ལ་ཆབ་སྲིད་དུས་ཚོད་དུས་ཚོད་ལ་འགྱུར་བ་འགྲོ་གི་རེད་ལབ་ན་དེ་འདྲའི་འདྲ་བོ་ཅིག་འགྲོ་གི་རེད། ད་འདི་ངེད་ཀྱི་བཙན་བྱོལ་སྤྱི་ཚོགས་ནང་ལ་རོབ་རྩོད་རྒྱབ་ཐུབ་ཡས་ཀྱི་ཆབ་སྲིད་ནང་ལོགས་ལ་ང་ཚོ་གི་དོ་སྣང་བྱེད་ནས་ངའི་སྐད་ཆ་འདི་ལ་ཨ་ནི་ལྗིད་ཁོག་ག་ཚོད་འདུག་རེད་བ། ངའི་སྐད་ཆ་འདི་ལ་ག་རེ་འདུག་འདི་ཁྱོད་རང་ཚོ་སློབ་སྦྱོང་བྱེད་ཡས་ཀྱི་སྐད་ཆ་ཅིག་རེད་རེད་བ། དེ་ཡིན་དུས་ཙམ་པ་ལ་འདི་ཚོ་ཚང་མ་ལ་དོ་སྣང་བྱེད་རོགས་གྱིས། ཨ་ནི་ད་ལྟ་འདི་ལ་དོན་དག་རྡོག་རྡོག་མི་མང་གི་འབོད་སྐུལ་གྱི་ཚོགས་པ་དང་། ཨ་ནི་སྔོན་མ་39་མི་དགོས་ལབ་ནས་སྤྱི་འཐུས་ནང་ལ་ལངས་འགྲོ་མཁན་གྱི་མི་འདི་ཚོ་ཚང་མ་འདིའི་རྒྱབ་ལོགས་ལ་རྒྱབ་རྩ་བྱས་ནས། ད་དོན་དག་རྡོག་རྡོག་འཆར་གཞི་སྡུག་ཅག་ཞེ་པོ་རོ། སོ་སོ་རྐུབ་བཀྱག་གི་ཆེད་དུ་སུ་འཁྲུག་ན་འཁྲུག་རོ། ཨ་ནི་རྒྱལ་བ་རིན་པོ་ཆེ་ཡན་ཆད་ནས་ད་མཚན་སྨད་བྱེད་ཡ་ཅིག་དང་རྒྱལ་བ་རིན་པོ་ཆེ་ཡན་ཆད་ནས་ཐུགས་དཀྲུག་ཡ་གི་དགོངས་པ། ཁོང་ཚོའི་འཆར་གཞི་གང་ཚ་འོ་འདི་རེད། ད་རྒྱལ་བ་རིན་པོ་ཆེ་ཐུགས་དཀྲུག་ཡ། ད་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་ཞེ་པོ་བྱེད་ཀྱི་ཡོད་ལབ་ནས་རྒྱལ་བ་རིན་པོ་ཆེ་ལ་ཅིག་མཚན་སྨད་ཞུ་མཁན་ཡོད་ན་ཞེ་པོ་ཅིག་རེད་ལབ་ནས་གང་ཚ་ད་ཞེ་པོ་བཤད་ཀྱི་ཡོད་རེད་བ། ཕྱོགས་གཅིག་ནས། ཕྱོགས་གཅིག་ནས་ད་ག་རང་སྐད་ཆ་ད་ག་རང་རེད། འདི་ཡིན་དུས་ཙམ་པ་ལ་རོ། འདི་ཡིན་དུས་ཙམ་པ་ལ་ད་འདི་མ་འོངས་པ་གི་ལུང་བསྟན་ཡིན་བསམ་མ། གལ་སྲིད་39་ཁོང་ཚོས་ཀྱི་བླངས་ནས་རོ། ཨ་ནི། ད་ལྟ་ངེད་ཀྱི་ལབ་རྒྱུ་འདི། 39་འདི་ཆེན་པོ་ཅིག་ཡར་ལངས་ནས་རྒྱལ་བ་རིན་པོ་ཆེ་ལ་ཐུག་པ་ར་ཅིག་ཡིན་ན། རྒྱལ་བ་རིན་པོ་ཆེ་སྐུ་རླུང་བཞེངས་པ་ར་ཅིག་ཡིན་ན། བསྟན་འཛིན་ཡེ་ཤེས་ཀྱིས་འདི་སྔོན་མ་ལབ་ཚར་སོང་ཟེར། བསྟན་འཛིན་ཡེ་ཤེས་ཀྱིས་སྔོན་མ་མང་པོ་ལབ་ཚར་ཡིན་ད། སྐད་ཆ་མང་པོ་ངེད་ཀྱི་ལོ་རྒྱུས་འགྲོ་སྟངས་སྐོར་ཤེས་རོ། དེ་འདྲ་ཡིན་དུས་ཙམ་པ་ལ། དེ་འདྲ་ཡིན་དུས་ཙམ་པ་ལ་ད་འདི་སྤྱི་བཏང་གི་འགྲོ་སྟངས་དེ་འདྲ་རེད་རོ། ཨ་ནི་འདི་ཚང་མ་ཐུགས་ལ་བཞག་རོགས་བྱེད། ཆབ་སྲིད་འདི་ཨ་ནི་ཟླ་བ་གཅིག་ལྟ། ཨ་ནི་ཟླ་བ་གཅིག་གཡུག་ཡང་ཟླ་བ་གཅིག་ལྟ་བྱེད་ཀྱི་མ་རེད། ཉི་མ་ཉི་མ་ལ་དུས་ཚོད་འགྱུར་བ་འགྲོ་གི་ཡོད་རེད། ཆབ་སྲིད་འགྱུར་བ་འགྲོ་གི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ངེད་ཀྱི་ད་ལྟ་མཐོང་སྟངས་ལ། ང་རང་གི་མཐོང་ཚུལ། ངེད་རང་གི་བསམ་ཚུལ་འདི་ལ་ད་ལྟ་39་འདི་སུས་མང་ང་ཁ་ནས་ཐོན་གྱི་འདུག་ངས་ཡག་པོ་ཕྱིན་ལྟ་དུས་མདོ་སྟོད་སྤྱི་འཐུས་ཀྱི་ཁ་ནས་མང་ང་ཐོན་གྱི་འདུག་ཆོས་བརྒྱུད་ཁག་གི་སྤྱི་འཐུས་ཁ་ནས་མང་ང་ཐོན་གྱི་འདུག་དབུས་གཙང་སྤྱི་འཐུས་ཁ་ནས་མང་ང་ཐོན་གྱི་འདུག་མདོ་སྨད་སྤྱི་འཐུས་ཁ་ནས་མང་ང་ཐོན་གྱི་འདུག་འདི་ལ་མདོ་སྨད་དང་དབུས་གཙང་གི་རྒྱབ་སྐྱོར་བྱེད་མཁན་གྱི་ཁོང་ཚོའི་ཁ་ནས་མང་ང་ཐོན་གྱི་འདུག་འདི་ངེད་ཀྱི་ད་ལྟ་ཨེ་འདྲས་ཕྱིན་རོབ་ཚོད་རྒྱག་སྡོད་དུས་ཙམ་པ་ལ་ཁོང་ཚོའི་ཁ་ནས་མང་ང་ཐོན་གྱི་འདུག་བ། འདི་ཡིན་དུས་ཙམ་པ་ལ་འདི་ལ་རྒྱུ་མཚན་ཡིན་ནས། འདི་ལ་དུས་ཁོང་ཚོ་ཁ་ནས་ཐོན་པ་ར་ཅིག་ཡིན་ན། མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་ཁག་གི་སྤྱི་འཐུས་འདི་ཚོ་གིས་39་དེ་ལག་བསྟར་བྱེད་དགོས་རེད་ལབ་ཡ་དེ་ནོར་རེད་པས་ལབ་ན་ནོར་ཡོད་མ་རེད། ག་ཅི་ལབ་ན་ཁྲིམས་བཟོས་ཚར། གསུམ་ཆ་གཉིས་ད་ལྟ་བར་དུ་བཙན་བྱོལ་སྤྱི་ཚོགས་ཀྱི་ཨ་ནི་ལོ་རྒྱུས་ནང་ལོགས་ལ་གསུམ་ཆ་གཉིས་ཀྱི་འོས་ཤོག་ལབ་པ་རེད་བ། ཐོབ་ཁག་པོ་རེད། ཐོབ་ཁག་པོ་ཞེ་པོ་རེད། རོ། གསུམ་ཆ་གཉིས་ཀྱིས་ཕུད་ཚར་རྒྱུ་ཅིག་ལག་བསྟར་བྱེད་ཚར་རྒྱུ་ཅིག་ད་རྩིས་མེད་བཏང་དགོས་རོ། དེ་ཡིན་དུས་ཙམ་པ་ཁོང་ཚོ་ནོར་ཡོད་མ་རེད་ད། ཡིན་ནའི་རྒྱལ་བ་ཐམས་ཅད་མཁྱེན་པ་དང་ཨ་ནི་བོད་མི་མང་འདི་ད་ཅིག་མ་འཁྲུག་ན་བསམ་པའི་གི་ཁོང་ཚོའི་གི་ཚོར་བ་འདི་ཤུགས་ཆེན་པོ། ད་འདི་ཚོར་བ་འདི་ཁོང་ཚོའི་གི་བསམ་གྱི་ཡོད་པ་འདི་ཧ་གོ་ནས་འདི་བེད་སྤྱོད་ལོག་པ་བྱེད་ཀྱི་འདུག་བ། ཉི་མ་མི་དགོས་ལབ་མཁན་དེ་ཚོ་གིས་ཡང་རྙོག་དྲ་ཅིག་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་འདུག་ད་དོན་དག་རྡོག་རྡོག་འོ་འདི་རེད། གཙོ་བོ་ཆེ་ཤོས་ར། ད་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་ད་རིང་འདི་ཡིན་གཅིག་མིན་གཅིག་བརྒྱུད་སྐུལ་ཤུགས་ཆེན་པོ་ཅིག་བཏང་རོགས་བྱེད། ང་རང་ཡིན་ན་ཡང་ད་ད་ལྟ་ལས་ཀའི་སྒང་ལ་ཡོད་ར། ཡིན་ནའི་ད་དུས་ཚོད་གལ་ཆེན་པོ་ཅིག་བརྩིས་ནས་ར། དངོས་གནས་ཁོ་རང་ད་ག་རང་གལ་ཆེན་པོ་ཅིག་བརྩིས་བསྡད་ནས་ར། ང་ཁྱོད་རང་ཚོ་ལ་དུས་ཚོད་བཏང་གི་ཡོད། འདི་ནང་བཞིན་གྱི་ངའི་དུས་ཚོད་འདི་བོད་སྤྱི་པ་ང་བོད་པ་ཅིག་ཡིན་པའི་ཆ་ནས་ང་དུས་ཚོད་དེ་བཏང་དགོས་རེད་བསམ་གྱི་འདུག་ར། ཨ་ནི་ལྷན་རྒྱས་སྐུ་གཟུགས་ལ་ཐུགས་ཅག་གནང་། ཨ་ནི་ད་ ལོ་གསར་སླེབས་འགྲོ་ཡོད་རེད། ཨ་ནི་ད་ངས་ཁ་སང་ཅིག་ཞིབ་འཇུག་འདྲ་བོ་ཆུང་ཆུང་ཅིག་བྱས་ཡིན། ཨ་ནི་བོད་པའི་གི་ལོ་གསར་གྱི་སྐབས་མཚམས་ལ་ད་དགའ་དགའ་སྤྲོ་སྤྲོ་ཞེ་པོ་བྱས། ཨ་ནི་བྲེལ་བ་ཞེ་པོ་ཡོད་རེད་ད་རོ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཚང་མས་ཀྱི་བོང་གུ་ཨམ་ཅོག་སྐྲག་གོ་རེད་ད། ཁ་ཤས་ཉོ་གོ་རེད། ཁ་ཤས་སྐྲག་གོ་རེད། གཞིས་ཆགས་ཁག་ལ་མང་ཆེ་གིས་སྐྲག་གོ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་མི་མང་པོ་ཅིག་ལོ་གསར་སྐབས་ལ་ཡང་མིན་ན་གདོང་པ་ཚིག་ཡང་མིན་ན་ལག་པ་ཚིག་བྱས་ནས་སྣུམ་གྱི་སྐྱོན་བྱེད་རྒྱུ། ད་ལྟ་བར་དུ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མི་གྲངས་ཀ་ཐེབས་ཡ་ལ་1872ལྷག་ཅིག་དེ་འདྲའི་གཞིས་ཆགས་ཁག་ལ་ད་མེ་ཚིག་རྨས་སྐྱོན་བྱས་ནས་ཨ་ནི་མི་གྲོངས་མཁན་གསུམ་བྱུང་ཤག 83ལོ་ལ་ཨ་ནི་སྤུ་གུ་གཅིག་སྣུམ་ནང་ལ་ཟགས་ནས་གྲོངས་རེད་རོ། ཁ་ཟས་སྤྲད་དུས་ཙམ་པ་ལ་སྤུ་གུ་ཆུང་ཆུང་ཅིག་སྣུམ་ནང་ལ་ཟགས་ནས་གྲོངས་རེད། ཨ་ནི་པཱ་ལགས་རྒན་གོག་ཅིག་སྣུམ་འཁྱེར་འགྲོ་དུས་ཙམ་པ་ལ་ཡང་སྣུམ་གང་ཚ་གདོང་པ་ལ་བུད་ནས་ཨ་ནི་third degree burn བྱས་ནས་གྲོངས་རེད་ལབ་ནས་རོ། ད་ལྟ་བར་དུ་བཙན་བྱོལ་སྤྱི་ཚོགས་ནང་ལ་འདི་འདྲའི་གི་མི་གྲོངས་རྒྱུ་མི་གཉིས་ཀྱི་མིང་འདྲ་བོ་ཅིག་འདུག་རོ། མི་1870ལྷག་ཅིག་གིས་ཨ་ནི་ག་ལབ་དགོས་རེད། སྣུམ་ནང་ལོགས་ལ་ལོ་གསར་སྐབས་མཚམས་ལ་དེ་འདྲས་བྱས་ནས་ད་ལྟ་བར་དུ་ལོ་རྒྱུས་འདུག་རོ། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་སྣུམ་དང་མཉམ་དུ་རྩེད་མོ་ད་སྣུམ་དང་མཉམ་དུ་ལ་ལག་པ་ག་ལབ་དགོས་རེད། ལས་ཀ་བྱེད་དགོས་རེད། དེ་འདྲས་ཡིན་དུས་ཙམ་པ་ལ་གཟབ་གཟབ་ཡིན་གཅིག་མིན་གཅིག་སྣུམ་གྱི་གཡས་གཡོན་ལ་ཆུ་དང་དེ་འདྲས་གང་དགོས་ཅིག་མ་བཞག་རོགས་བྱེད། མེ་སྐྱོན་ཤོར་བ་དང་དེ་འདྲས་ཀྱི་རིགས་མང་པོ་ཅིག་ཡོང་གི་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ལ་ལོ་གསར་ཨ་ནི་དགའ་དགའ་སྤྲོ་སྤྲོ་བཏང་ཡས་ཀྱི་ཚབ་ལ་སྨན་ཁང་ནང་ལ་བཏང་དགོས་ཡས་ཀྱི་གནད་དོན་ཆགས་མ་སྲིད་པ་མ་རེད། དེ་འདྲས་ཡིན་དུས་ཙམ་པ་དེ་ལ་ཐུགས་གཟབ་གནང་རོགས་གནང་ཞེས་ཞུ་ཡས་ཡིན། ཨ་ནི་ཚང་མ་ལོ། བསྟན་འཛིན་ཡེ་ཤེས་ཀྱིས་བཀྲ་ཤིས་བདེ་ལེགས། Bye bye.